བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ང་བསྟན་འཛིན་ནོར་བཟང་ཡིན། དེ་རིང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་82ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་དང་བསྟུན་བྱས། འདི་ག་རླུང་འཕྲིན་ཁང་ནས་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་བློ་བཟང་བསྟན་འཛིན་མཆོག་དང་ལྷན་དུ། རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོ་མཆོག་གི་སྐུའི་མཛད་རྗེས་སྐོར་ལ་ཡང་བཅར་འདྲི་ཞུ་གི་ཡོད། རིན་པོ་ཆེ་མཆོག་ཐོག་མར་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་ཡས་དང་། ངས་དང་ཐོག་བཀའ་འདྲི་ཞུ་ཡས་དེ་ལ་ཡ། རང་ཉིད་རིན་པོ་ཆེ་མཛད་རྣམ་སྐོར་ལ་ཡ་ཅིག་སློབ་སྦྱོང་བྱེད་པའི་སྐབས་ལ་ཡ། རིན་པོ་ཆེ་ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་ཁ་ག་དུས་བྱུང་ཡོད་པ་དེ་ཁ་གསལ་པོ་ཞིག་རྙེད་མ་སོང་། དེ་རིན་པོ་ཆེ་དགུང་ལོ་ག་ཚོད་སྐབས་ལ་ཡ་བྱུང་ཡོད་ན། ཨ་ནི་སྐབས་དེ་དུས་གནས་སྟངས་ག་འདྲ་ཅིག་ལ་ཡ་མཇལ་ཁ་ཐོབ་ཡོད་ན་དེའི་སྐོར་ལ་ཡ་བཀའ་འདྲི་ཞུ་གི་ཡིན། ད་དེ་སྐྱབས་མགོན་རིན་པོ་ཆེ་མཇལ་ཡ་དེ། ང་གྲྭ་སར་སླེབས་པའི་ལོ་དེ་རང་ཞལ་མཇལ་ཞུ་ཡ་དང་གསུང་ཆོས་ཞུ་ཡ་ཐོག་མ་དེ་52གི་ལོ་ལ་རེད། ང་51གི་ལོ་ལ་བོད་དུ་འབྱོར་བ་རེད། 52གི་སྨོན་ལམ་སྐབས་ལ་སྐྱབས་མགོན་རིན་པོ་ཆེ་སྨོན་ལམ་ཚོགས་པའི་འདུག་དེ་ཉིན་མོ་དེ་སྨོན་ལམ་15ཉིན་མོ་དེ་གསུང་ཆོས་ར་ལ་ཡ། འཆར་ཅན་ནང་བཞིན་གྱི་སྐྱེས་རབས་34པའི་གསུང་ཆོས་གནང་སོང་། དེ་སྐབས་དེ་གསུང་ཆོས་ཐོག་མ་ཞུ་ཡ་དང་ཞལ་ཐོག་མ་མཇལ་ཡ་གོ་སྐབས་དེ་སྐབས་དེ་རེད། དེ་དུས་སྐྱབས་མགོན་རིན་པོ་ཆེ་དགུང་ལོ་17། ང་ལོ་13་14དེ་འདྲ་ཞིག་རེད། དེའི་གསུང་ཆོས་ཞུ་བའི་རྗེས་ལ་ཡ་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་རག་ཡ་དང་དེ་ཚོ་ད་ཁག་པོ་རེད། དེ་འདྲ་བྱས་ནས་ཟུར་མཇལ་དང་གཟིམ་ཆུང་མཇལ་ཁ་དེ་འདྲ་གས་ཞུས་མ་མྱོང་ནས། དེའི་རྗེས་ནས་ཧ་ལམ་ད་ལོ་ལྟར་རེ་བཞིན་སྐྱབས་མགོན་རིན་པོ་ཆེ་གསུང་ཆོས་གང་ཡོད་པ་དེ་སྟབས་བདེ་བ་རེད། ད་དངོས་སུ་གར་ཞུ་བ་རེད། ད་ཅི་སེམས་ཐག་ཉེ་པོའི་འབྲེལ་བ་བྱུང་ཡ་རབ་དེ་58གི་ལོ་ལ་མཇལ་ཁ་ཅིག་གི་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་ཞལ་འཛུམ་དང་གཟིགས་པ་ཆེན་པོ་གནང་ཡ་རེ་བྱུང་སོང་། དེ་ནས་ད་དངོས་སུ་བཀའ་མོལ་ཞུས་ནས་མཇལ་ཡ་དེ་59རྒྱ་གར་འབྱོར་ཚར་ནས་མ་སུ་རི་ལ་ཡ་མཇལ་ཁ་བཅར་རེད། དེ་ནས་བྱས་ནས་ནི་བཀའ་མོལ་ཞུ་ཡ་གོ་སྐབས་བྱུང་བ་འདུག་སེ་རེད། ལགས་སེ། རིན་པོ་ཆེ་མཆོག་ནས་ཕྱི་ལོ་1991ནས་2011བར་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་སྐབས་གཉིས་དང་། དེ་བཞིན་གྱི་བོད་མི་མང་སྤྱི་འཐུས་སྐབས་11དང་12ཀྱི་ཚོགས་གཙོའི་མཛད་འགན་བཞེས་གནང་འདུག་དེ་མིན་གྱི་ཨ་ནི་རིན་པོ་ཆེ་མཆོག་ནས་དེ་སྔ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་ཆེན་པོ་གནང་ཤག་ཨ་ནི་ཡང་ཝཱ་ར་ཎ་གཙུག་ལག་སློབ་གཉེར་ཁང་གཙོ་བོ་གྱུར་པའི་གི་ད་ལྟ་ཌལ་ཧོ་སི་དང་ཤིམ་ལ་ལ་སོགས་པའི་ཤེས་ཡོན་བསྟི་གནས་ཁང་ཁག་ཅིག་གི་དགེ་རྒན་དང་ཨ་ནི་སློབ་སྤྱི་རེད། ལྷག་པར་དུ་སློབ་དཔོན་གྱི་མཛད་ཁུར་བཞེས་ནས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་འོག་དཔུང་འདེགས་ཞུས་བྱས། ཨ་ནི་ད་བར་ལ་ཡ་ད་ལོ་ངོ་50ལྷག་ལྷག་ཆགས་བསྡད་ཀྱི་འདུག་རིན་པོ་ཆེ་སྐུ་སྒེར་ལྟ་བུ་ཡིན་ན་ཨ་ནི་ཅིག་༸གོང་ས་མཆོག་གི་དགོངས་གཞི་སྐོར་ལ་ཡ་རྒྱུས་མངའ་མཁྱེན་རྟོགས་ཡོད་མཁན་གཙོ་བོ་ཅིག་ཆགས་བསྡད་ཀྱི་ཡོད་དུས། སྤྱིར་བཏང་ང་ཚོས་སངས་རྒྱས་བྱང་ཆུབ་སེམས་དཔའ་དང་སྐྱེས་བུ་དམ་པའི་གི་ཨ་ནི་མཛད་པ་འཕྲིན་ལས་དེ་གས་དེ་ཨ་ནི་བསྟན་པ་རྒྱས་པ་དང་འགྲོ་བ་སྤྱི་ཡི་གི་ཆེད་དུ་དམིགས་ཡོད་པ་གཅིག་མཚུངས་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་མཛད་པ་ཀུན་ལ་མཆོག་འདི་ད་གསུང་གི་མཛད་པ་དེ་ཡང་གཙོ་བོ་བརྩི་སྲོལ་ཡོད་པ་ནང་བཞིན་གྱི་ཨ་ནི་ད་རེས་སྐུའི་འཁྲུངས་སྐར་དང་བསྟུན་བྱས་རིན་པོ་ཆེ་མཆོག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་བསྐྱངས་དང་སྐྱོང་བཞིན་པའི་དེའི་ཁྲོད་ནས་ད་བར་ལ་ཡ་ཨ་ནི་ཅིག་མཛད་རྗེས་གཙོ་བོ་ཅིག་གཙོ་གནད་རིགས་ཅིག་ག་རེ་ག་རེ་གཟིགས་གནང་གི་ཡོད་ན། མཛད་རྗེས་གཙོ་གནད་རིགས་སྡོམ་རྒྱག་ཡ་དེ་དཀའ་ལས་ཁག་པོ་རེད། སྐྱབས་མགོན་རིན་པོ་ཆེའི་མཛད་པ་ཧ་ཅང་གི་རྒྱ་ཆེན་པོ་དང་རླབས་ཆེན་པོ་སོང་ཡིན་ཙང་། ཡིན་ནའི་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། སངས་རྒྱས་ཀྱི་མཛད་པ་ལ་སྡོམ་རྒྱག་པའི་སྐབས་ལ་མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན་གསུངས་པ་ནང་བཞིན། ད་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྲེང་འདིའི་མཛད་པ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ། གསུང་འཇིག་རྟེན་གྱི་ཆོ་འཕྲུལ། གོང་ས་མཆོག་གིས་དམིགས་བསལ་གྱི་སྤྱིར་སྲོལ་རྒྱུན་གྱི་ཆོས་རྒྱུན་གྱི་གདམས་ངག་དང་། ཨ་ནི་ལྷག་པར་དུ་ཡང་སྲོལ་རྒྱུན་ནས་བྱུང་བའི་གནས་ཚུལ་མང་པོ་ཅིག་དེང་རབས་ཀྱི་མིའི་བསམ་ཚུལ་དང་མཐུན་པའི་གསར་གཏོད་ཟེར་ནས་མི་འདུག་དམིགས་བསལ་གྱི་ད་གདམ་ག་མང་པོ་གནང་བ་བྱས་ཏེ་སྐྱབས་མགོན་རིན་པོ་ཆེ་དམིགས་བསལ་གྱི་མཛད་རྗེས་ཆེན་པོ་ཞིག་རེད་བསམ་གྱི་ཡོད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་བོད་སྤྱིའི་ཆབ་སྲིད་ཀྱི་དབུ་ཁྲིད་ཡིན་པའི་ཆ་ནས་སྤྱི་ཚོགས་དང་ཆབ་སྲིད་ཀྱི་ཕྱག་ལས་མང་པོ་གནང་ཡོད་པ་དེ་བཤད་མ་དགོས་རེད། ཡིན་ན་ཡང་གོང་ས་མཆོག་སྐུ་གཞོན་ནུའི་དུས་ནས་བོད་རང་ལ་བཞུགས་དུས་ནས་གསུང་ཆོས་ཧ་ཅང་རྒྱ་ཆེན་པོ་གནང་གྲུབ་པ་ཞིག་རེད། དུས་འཁོར་དབང་ཆེན་ལྟ་བུ་ཡིན་པ་ཡིན་ན་བླ་མ་རྒན་གྲས་ཚོས་མ་གཏོགས་གནང་ཡག་གི་གོ་སྐབས་རབ་དང་མཐུན་རྐྱེན་འཛོམས་ཀྱི་ཡོད་མ་རེད་དེ། གོང་ས་མཆོག་སྐུ་གཞོན་ནུའི་སྐབས་ནས་ བོད་ལ་བཞུགས་དུས་ནས་59འི་སྔོན་ནས་དུས་འཁོར་དབང་ཆེན་ཐེངས་གཉིས་གནང་གྲུབ་པ་རེད། དེ་ཙམ་དུ་མ་ཟད་པའི་གསང་བདེ་འཇིགས་གསུམ་གྱི་དབང་ཆེན་དང་ལམ་རིམ་གྱི་བཀའ་ཁྲིད་ལ་སོགས་པ་དེ་འདྲའི་གི་གསུང་ཆོས་གཞི་རྒྱ་ཆེ་བ་མང་པོ་བོད་ནས་གནང་གྲུབ་པ་རེད། དེ་ནས་རྒྱ་གར་ལ་ཕེབས་པའི་རྗེས་ལ་ཡང་སྤྱི་བཏང་བཙན་བྱོལ་གྱི་གནས་བབ་ཀྱི་ནང་ལ་ཡ་གནས་ཚུལ་མང་པོ་ཅིག་གི་སྐུ་མཉེལ་པོ་ཡོད་རེད་དེ། ཡིན་ན་ཡང་བཙན་བྱོལ་བོད་མི་ཚོས་རིམ་པས་གཞིས་ཆགས་པ་དང་བསྟུན་ནས་གདན་ས་ཁག་གི་ནང་ལ་གཞུང་ཆེན་མོའི་བཀའ་ཁྲིད། དབུ་མ་དང་ཕར་ཕྱིན་ལ་སོགས་པ་གཞུང་ཆེན་མོའི་བཀའ་ཁྲིད་ཧ་ཅང་མང་པོ་གནང་ཡོད་པ་དེ་བྱས་ཏེ་ད་མཁས་པ་མགུ་བ་བྱེད་པའི་གནས་རབ་ཅིག་རེད། ནས་དེ་ཙམ་དུ་མ་ཟད་པའི་ད་དུས་འཁོར་དབང་ཆེན་ལྟ་བུ་ལ་ཆ་མཚོན་པ་ཡིན་ན་དུས་འཁོར་དབང་ཆེན་གྲངས་30་ལས་བརྒལ་བ་དེ་བོད་ཀྱི་ནང་ད་ཧ་ལམ་འདས་པའི་བོད་པའི་བྱུང་རབས་ཀྱི་ནང་ལ་བྱུང་མ་མྱོང་བ་རབ་ཅིག་རེད། ཀུན་མཁྱེན་ཏཱ་ར་ནཱ་ཐ་སྐུ་ཚེ་གཅིག་གི་རིང་ལ་ཡ་ད་དུས་འཁོར་དབང་ཆེན་ཐེངས་བརྒྱ་གྲངས་ཅིག་གནང་པའི་ལོ་རྒྱུས་ཡོད་རེད་དེ། ཁོང་གིས་དུས་འཁོར་དབང་ཆེན་གནང་པའི་སྐབས་ལ་སྐབས་རེ་རེ་ལ་ཡ་སློབ་མ་མང་ན་100་ཙམ་ར་བོ། ཉུང་ན་25་ཙམ་ར་བོ་དེ་འདྲ་མ་གཏོགས་ཡོད་མ་རེད། དེ་བྱས་དུས་ད་སློབ་མའི་མང་ཉུང་གི་དབང་དུ་བྱས་པ་ཡིན་ན་ད་༸གོང་ས་༸སྐྱབས་མགོན་ཆེན་པོ་ནང་བཞིན་གྱི་སློབ་མ་མང་པོ་ལ་ཡ་དུས་འཁོར་དབང་ཆེན་གནང་མྱོང་མཁན་བོད་ཀྱི་ནང་ལ་ད་ལྟ་ཕན་ཆད་ལ་བླ་མ་བྱུང་ཡོད་མ་རེད་ཟེར་ལབ་པ་ཡིན་ནའི་ཕལ་ཆེར་དེ་མ་འོས་པ་ཡོད་མ་རེད་བསམ་གྱི། བྱུང་ཡོད་མ་རེད། དངོས་ཡོད་ཀྱི་གནས་སྟངས། རྒྱལ་བ་སྐུ་ཕྲེང་ན་རིམ་པཎ་ཆེན་སྐུ་ཕྲེང་ན་རིམ་གྱི་ནང་ལོགས་ལ་དེ་འདྲ་རྩ་བ་ཉིད་ནས་བྱུང་ཡོད་མ་རེད། ད་དེ་ཙམ་དུ་མ་ཡིན་པའི་གཞུང་ཆེན་མོའི་བཤད་ཁྲིད་ལྟ་བུ་ཞིག་ལ་ཆ་མཚོན་པ་ཡིན་ན་ཡང་། ལམ་རིམ་ཁྲིད་ཆེན་18་དུས་གཅིག་ལ་ཡ་གནང་བ་དེ་ད་སྔོན་ལ་ཡ་སྐྱེས་བུ་དམ་པ་སུ་གང་གིས་གནང་མ་མྱོང་བའི་གནས་སྟངས་ཅིག་རེད། སྐུ་ཚེ་གཅིག་ལ་ཡ་ལམ་རིམ་ཁྲིད་ཆེན་18་ཡོངས་སུ་རྫོགས་པ་དེ་གནང་མྱོང་བ་དེ་འདྲས། ཨ་ནི་དེ་ཡང་གདུལ་བྱ་གཅིག་ཉུང་ཤས་ཙམ་མ་ཡིན་པ་འབུམ་ཕྲག་དང་ཁྲི་ཕྲག་མང་པོ་ལ་ཡ་གནང་བ་དེ་ཡིན་དུས་སྐབས་ལ་ད་རྒྱལ་བ་སྐུ་ཕྲེང་ན་རིམ་གྱི་ནང་ལ་མ་བྱུང་བ་ཅིག་དང་བོད་ལ་བྱུང་བའི་བླ་མ་གཞན་དག་གང་གི་སྐབས་ལ་མ་བྱུང་བའི་གནས་སྟངས་ཅིག་འདུག་སེ་ཆགས་བསྡད་པ་རེད། ད་དེའི་སྤྱི་བཏང་ད་སྲོལ་རྒྱུན་གྱི་གསུང་ཆོས་གནང་བའི་རིམ་པ་དེ་ཚོ་ལ་ཆ་མཚོན་པ་ཡིན་ན། ད་དེ་ལས་གཞན་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇིག་རྟེན་གྱི་སྐྱེ་འགྲོ་ཁྱོན་ཡོངས་ཀྱི་ཆེད་དུ་སྤྱིར་ནང་པའི་ཆོས་དང་འབྲེལ་བ་ཡོད་པ་དང་སྤྱིར་ནང་པའི་ཆོས་ལ་མ་བརྟེན་པ་ཡིན་ན་ཡང་སྤྱི་བཏང་འགྲོ་བ་མིའི་དགོས་མཁོ་ལ་ཤིན་ཏུ་འཚམ་པའི་གདམས་ངག་མང་པོ་ཅིག་གནང་ཡོད་པ་དེ་ད་རེས་སང་ཉིན་འཇིག་རྟེན་སྤྱི་ཡོངས་ཀྱི་ཉམས་སུ་ལེན་རྒྱུ་ར་བ་ཞིག་དང་གཅིག་གི་རྟོག་དཔྱོད་བྱེད་ཡག་གི་གཞི་རུ་ཆགས་བསྡད་ཡོད་རེད། དེ་ནང་ལ་ཆ་མཚོན་པ་ཡིན་ན་ནུབ་ཕྱོགས་པའི་མི་ཚོས་ད་ལྟ་ཞེ་དྲག་གི་དོ་སྣང་ཆེན་པོའི་ཐོག་ནས་ཉམས་ལེན་བྱེད་ཡག་དང་སློབ་ཚན་ནང་འབྲི་ཡག་གི་རིམ་པ་དང་ནང་ལོགས་ལ་ཡ་འཇིག་རྟེན་ཡོངས་ཁྱབ་ལ་འཁྲི་བའི་ལས་འགན། Universal Responsibility ཟེར་ད་དེ་70་དོན་གྲངས་ནས་ཐོག་མ་ཡུ་རོབ་ལ་ཕེབས་ཡག་འགོ་བཙུགས་པ་ནས་བྱས་ནས་གདམས་ངག་དེ་གསར་དུ་གནང་བ་ཅིག་རེད། ཨ་ནི་ད་ག་ནང་བཞིན་དེའི་རྗེས་ལ་ཡ་འགྲོ་བ་མིའི་བཟང་སྤྱོད་གོང་མཐོར་ག་འདྲས་སྤེལ་དགོས་རེད། དུས་རབས་21་པའི་བཟང་སྤྱོད་ཀྱི་གནས་སྟངས་ག་འདྲས་རེད། ད་ག་ནང་བཞིན་དེ་ནས་དགའ་བདེ་ལྡན་པའི་མི་ཚེ་སྐྱེལ་སྟངས་ལ་ཡ་སྒྱུ་རྩལ་རབ་ག་འདྲས་ལག་ལེན་བསྟར་དགོས་རེད། འོ་དེ་ཚོ་ད་ཞེ་དྲག་གི་སྔར་ལས་ལྷག་པའི་གནས་ཚུལ་མང་པོ་ཞེ་ཅིག་ཏུ་གསུངས་ཡོད་རེད། དེ་ནས་ད་ལྟ་མཐའ་མ་ར་བ་དེ་ལ་ཡ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སྐོར་དེ་ད་ད་རེས་སང་ཉིན་འཇིག་རྟེན་སྤྱི་ཡོངས་ཀྱི་དོ་སྣང་ཆེ་ཤོས་བྱེད་ཡ་ཅིག་གི་གྲངས་ལ་ཆགས་བསྡད་ཡོད་རེད། ད་དེ་ཚོ་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་གསུང་གི་མཛད་པའི་ནང་ལོགས་ལ་ཡ་དམིགས་བསལ་གྱི་ང་ཚོས་དོ་སྣང་བྱེད་དགོས་ཡ་ཅིག་ད་ང་ཚོས་དོ་སྣང་བྱེད་མིན་ལ་མ་ལྟོས་པའི་འགྲོ་བ་འཇིག་རྟེན་མི་རིགས་ཁྱོན་ཡོངས་ཀྱིས་ད་དོ་སྣང་ཆེན་པོ་བྱེད་ཡག་གི་གནས་སྟངས་ཆགས་བསྡད་པ་ཡིན་ཙང་། དེ་རྗེས་དེ་སྔར་མ་བྱུང་བ། ད་ག་ནང་བཞིན་མ་འོངས་པ་ལ་ཡ་མི་རབས་མང་པོའི་བར་དུ་དུས་རབས་མང་པོའི་བར་དུ་འགྲོ་བ་མི་རིགས་སྤྱི་ཡོངས་ལ་ཕན་ཐོགས་ཡག་གི་གནས་ཚུལ་ད་རླབས་ཆེན་ད་བརྗོད་ཀྱིས་མི་ལང་བ་ཅིག་ཡོད་རེད་བསམ་གྱི་འདུག། ལགས་སེ། རིན་པོ་ཆེ་མཆོག་ད་ལྟ་གོང་གི་ལན་ནང་ལོགས་ནས་ད་ལྟ་གོང་ས་མཆོག་གིས་འཇིག་རྟེན་ཀུན་ཁྱབ་ཀྱི་འགན་ཁུར་དང་དེ་བཞིན་གྱི་བཟང་སྤྱོད་གོང་འཕེལ་རེད། དགའ་བདེ་ལྡན་པའི་གི་མི་དང་སྤྱི་ཚོགས་སྐོར་ལ་རེད། དེ་བཞིན་གྱི་ཆོས་ལུགས་ལ་མ་འབྲེལ་བའི་བཟང་སྤྱོད་དེ་གའི་དེ་སྐོར་ལ་ངས་དྲི་བ་ཅིག་ཞུས་པ་ཡིན་ན། འདིའི་གནད་དོན་བརྗོད་གཞི་དེ་གའི་ཐོག་ལ་ཡ་གོང་ས་མཆོག་གིས་ཨ་ནི་ཐུགས་ཀྱི་ཨ་ནི་སྐུའི་མཛད་བཞེད་དགོངས་དག་མཛད་རྗེས་ག་འདྲས་བཞག་གནང་ཡོད་པ་དགོངས་ཀྱི་ཡིན་ན། ད་ལྟའི་གོང་ས་མཆོག་གིས་སྤྱི་བཏང་སངས་རྒྱས་ཀྱི་མཛད་པ་ཟེར་ཡ་དེ་བྱང་ཆུབ་སེམས་དཔའ་ལས་ཀྱང་ལྷག་པའི་སངས་རྒྱས་ཀྱི་མཛད་པའི་ཁྱད་ཆོས་རབ་མི་འདྲ་བ་ཅིག་ག་རེ་ཡོད་རེད་ཟེར་ན། གདུལ་བྱའི་ཁམས་དང་བསམ་པ་དང་བག་ལ་ཉལ་ཇི་ལྟ་བ་བཞིན་དུ་མཁྱེན་ནས་ཨ་ནི་གསུངས་པ་དེ་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་བརྩི་གི་ཡོད་རེད། དེ་ནང་བཞིན་གོང་ས་སྐྱབས་མགོན་ཆེན་པོས་སྲོལ་རྒྱུན་གྱི་ཆོས་བྱེད་སྟངས་ད་ག་རང་བྱས་ནས་གསུངས་ནས་བཞུགས་པ་ཡིན་ན། སྲོལ་རྒྱུན་གྱི་ཆོས་ལ་དད་མོས་ཡོད་མཁན་ཚོས་བློ་ལ་འགྲོ་མདོག་ཁ་པོ་རེད། ཉམས་སུ་ལེན་ཐུབ་ཀྱི་རེད་མ་རེད་དེ། ཡིན་ནའི་ཕྱོགས་གཅིག་ནས་ཆོས་ལ་དད་པ་མེད་མཁན། རྣམ་དཔྱོད་ཡོད་མཁན་དེ་འདྲ་ཡང་ད་རེས་སང་ཉིན་འཇིག་རྟེན་འདི་ ཁྱོན་ལ་ཡ་མི་མང་པོ་ཞེ་དྲག་ཡོད་རེད། དེ་ཙམ་དུ་མ་ཟད་པའི་ནང་པའི་ཆོས་ལ་དད་པ་མེད་པ་ཆོས་ལུགས་གཞན་པ་གཞན་པ་ལ་དད་པ་དང་ཉམས་ལེན་བྱེད་མཁན་གྱི་མི་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཚང་མའི་བློ་དང་འཚམ་པ་གི་གདམས་ངག་ཅིག་གནང་ཡ་དེ་ད་དངོས་གནས་ད་གདུལ་བྱའི་ཁམས་དང་བསམ་པ་དང་མཐུན་པའི་གདམས་ངག་ཅིག་དང་། དུས་ཀྱི་དགོས་མཁོ་དང་འཚམ་པའི་གདམས་ངག་ཅིག་སོང་བ་ཡིན་ཙང་། སློབ་དཔོན་དང་བླ་མ་གཞན་དག་གིས་མ་ཐུབ་པ་དང་མ་མཐུན་པ་ཅིག་རྒྱལ་བ་རིན་པོ་ཆེས་དམིགས་བསལ་གནང་ཡ་དེ། ད་ལྟའི་དུས་རབས་ལ་ཡ་ག་རེ་མཁོ་གི་ཡོད་པ་དང་། ལྷག་པར་དུ་ད་ལྟའི་དུས་ཀྱི་གདུལ་བྱ་དེ་ཚོའི་ཁམས་དང་བསམ་པ་དང་བག་ལ་ཉལ། ད་ག་ནང་བཞིན་ཁོ་ཚོས་མངོན་འདོད་ག་འདྲ་ཞུས་པ་དེ་ཇི་ལྟ་བ་བཞིན་དུ་ཕྱིན་ནས་དེ་དང་འཚམ་པ་ཅིག་གནང་དུས་སྐབས་ལ་ཡ་ཨ་ནི་མི་མང་པོ་ཞེ་པོ་ཅིག་ལ་ཡ་ཕན་ཐོགས་ཡོང་བསྡད་པ་ཅིག་འོ་དེ་ཡོང་དུས་སྐབས་ལ་ད་དམིགས་བསལ་ཁྱད་ཆོས་ཡོད་རེད་ཞུ་དགོས་ཡ་རྒྱུ་མཚན་དེ་འདྲ་ཅིག་རེད། ལགས་སོ། འཕྲོས་བྱས་ད་གིན་གོང་མའི་ལན་ནང་རིན་པོ་ཆེ་མཆོག་གིས་གོང་ས་མཆོག་གིས་གཅིག་ནང་ལ་ལན་ཟུར་གཅིག་ནང་ལ་ཡ་གོང་ས་མཆོག་གིས་བོད་ཀྱི་ཆབ་སྲིད་ཀྱི་ཐུགས་འགན་བཞེས་པའི་སྐོར་དེ་དང་འབྲེལ་བའི་ཐོག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱལ་སྲིད་ཆོས་སྲིད་ཀྱི་ཐུགས་འགན་བཞེས་པ་ནས་བྱས་ད་ལྟ་བར་ལ་ཡ་ད་ཆབ་སྲིད་ཀྱི་ཐད་ནས་ཨ་ནི་གཅིག་མཛད་རྗེས་གཙོ་བོ་གཅིག་ག་རེ་ལ་ཡ་ངོས་འཛིན་གནང་གི་ཡོད་ན། ཆབ་སྲིད་ཀྱི་ཐད་ནས་མཛད་རྗེས་གཙོ་བོ་དེ། གོང་ས་སྐུ་ཕྲེང་13པ་ཆེན་པོའི་སྐུ་ཚེ་སྨད་ལ་དགོངས་གཞི་ལ་ཡོད་པ་ཕྱག་ལེན་ལ་བསྟར་མ་ཐུབ་པ་བོད་ཀྱི་ཆབ་སྲིད་ཀྱི་རང་བཞིན་མང་གཙོའི་ངོ་བོ་ལ་བསྒྱུར་གནང་ཡ་དེ་རེད། སྐྱབས་མགོན་རིན་པོ་ཆེ་དགུང་ལོ་16གི་ལོ་ལ་ཡ་རྒྱལ་སྲིད་ཆོས་སྲིད་བཞེས་གནང་བ་རེད། རྒྱལ་སྲིད་ཆོས་སྲིད་བཞེས་པའི་རྗེས་ལ་ཕྱག་ལས་ད་རླབས་ཆེ་བ་དང་པོ་ར་བོ་དེ་ལས་སྤྱོད་ལས་ཁུངས་གསར་འཛུགས་གནང་ཡ་དེ་རེད། ང་ཚོ་བོད་ལས་དུས་ལས་སྤྱོད་ལས་ཁུངས་གསར་འཛུགས་གནང་གྲུབ་བཞག་དེ་ནང་ལ་ད་ཚོགས་མི་ཧ་ལམ་ཅིག་60རེ་གྲངས་ཅིག་ཡོད་པ་རེད། ད་ཚོགས་མི་དེའི་ནང་ལོགས་ལ་སྤྱིར་བཏང་ད་སྲོལ་རྒྱུན་ར་བོ་ཅིག་རེད་དེ། སྲོལ་རྒྱུན་དང་ཕྲན་བུ་མི་མཐུན་པ་བྱས་ནས་ཆོས་བརྒྱུད་ཁག་གདན་ས་ཁག་ཚོང་རིགས། བཟོ་པའི་གྲལ་རིམ། ད་ག་ནང་བཞིན་སོ་ནམ་པ་གང་གི་ཐོག་ནས་ཅིག་ཡ་ངོ་ཚབ་མཚོན་པའི་ཚོགས་མི་ཡོད་པ་རེད་བ། དེ་འདྲ་ཅིག་གི་ཐོག་ནས་ཨ་ནི་བོད་ཀྱི་ཆབ་སྲིད་ཀྱི་གནས་བབ་དེ་ལེགས་བཅོས་གནང་ཡག་གི་དགོངས་པ་བཞེས་ནས་དེ་ཕྱག་ལས་འགོ་འཛུགས་གནང་བ་རེད། ཡིན་ནའི་59བར་དུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབང་སྒྱུར་གྱི་འོག་ལ་ཡོད་པ་སོང་ཙང་རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་མཐུན་པའི་མང་གཙོའི་ལེགས་བཅོས་ཅིག་གནང་ཡག་གི་གོ་སྐབས་དང་མཐུན་རྐྱེན་རབ་རྩ་ནས་མ་འགྲིག་པ་རེད། ད་གང་ག་རྒྱ་མིའི་གནོན་ཤུགས་འོག་ལ་འགྲོ་དགོས་པ་ཡིན་དུས་སྐབས་ལ། ད་ལས་སྤྱོད་ལས་ཁུངས་བཙུགས་པའི་གྲུབ་འབྲས་ར་བ་དེ་ལ་ཡ་མི་མང་དཀྱུས་མ་ཚོ་ལ་བུ་ལོན་ཆག་ཡང་གནང་ཡ་དང་ཁྲལ་དང་འུ་ལག་གི་བརྡབ་གསིག་ཆུང་རུ་བཏང་ཡ་དེ་ཙམ་གྱིས་མ་གཏོགས་པའི་རྩ་བའི་ཆབ་སྲིད་ཀྱི་རང་བཞིན་ལ་ཡ་འགྱུར་བ་བཏང་གནང་ཐུབ་ཡ་མ་བྱུང་བ་རེད། དེ་ནས་59ལོ་ལ་བཙན་བྱོལ་ལ་ཕེབས་ནས་བཙན་བྱོལ་ལ་ཕེབས་མ་ཐག་ནས། ད་བཙན་བྱོལ་ལ་ཕེབས་པའི་བདུན་ཕྲག་ཁ་ཤས་ཀྱི་རྗེས་ནས་མ་སུ་རི་ལ་ཡ་བཞུགས་སྒར་ལྷིང་ཆགས་པ་ད་ག་ནས་དང་པོ་དེ་བཙན་བྱོལ་གཞུང་གི་སྒྲིག་འཛུགས་བསྐྱར་བཅོས་གནང་བ་རེད། ལས་ཁུངས་ཁག་བཞི་ལ་ཆ་བགོས་གནང་ཡ་དང་དེ་ཚོ་ལ་ལས་བགོས་གནང་ཡ་དེ་ད་དེ་སྔར་སོ་རེད་གར་སོ་རེད། ཅེས་མང་གཙོའི་ལེགས་བཅོས་ཀྱི་གོམ་བགྲོད་ཐོག་མ་ར་བ་དེ་མ་སུ་རི་ནས་གནང་གྲུབ་པ་རེད། དེ་ཕལ་ཆེར་མ་སུ་རི་ལ་ཞབས་སོར་འཁོད་ནས་བདུན་ཕྲག་གསུམ་བཞི་ནང་ལ་དེ་ཕྱག་ལས་བསྟར་རེད་བསམ་གྱི་ཡོད། དེ་ནས་ད་གའི་ལོ་གི་ཕྱི་ཟླ་12པ་59ལོ་གི་ཕྱི་ཟླ་12པ་60ཐམ་པའི་ཕྱི་ཟླ་དང་པོ་ལ་གོང་ས་མཆོག་རྡོ་རྗེ་གདན་ལ་གནས་གཟིགས་ལ་ཕེབས་པ་དང་བསྟུན། བཙན་བྱོལ་བོད་མི་ཕོན་ཆེ་ཙམ་ར་བ་ཅིག་དེ་ནང་ནས་བཙན་བྱོལ་བོད་མི་གཅིག་འགོ་ཁྲིད་མང་ཆེ་བ་ཅིག་རྡོ་རྗེ་གདན་གནས་མཇལ་ལ་བཅར་ཡག་གོ་བྱུང་། དེའི་སྐབས་ལ་ཨ་ནི་དེ་ཚོགས་འདུ་ཆེན་པོ་གཅིག་གི་ཉི་མ་སྟོད་བཅས་ཚོགས་བྱས་ནས་སྤྱི་འཐུས་ལྷན་ཁང་གསར་འཛུགས་གནང་ཡག་གི་དགོངས་ཚུལ་དེ་ནས་བཏོན་གནང་བ་རེད། བོད་མི་མང་སྤྱི་འཐུས་ལྷན་ཁང་གསར་འཛུགས་གནང་ཡག་དེ་ད་མང་གཙོའི་དངོས་དོན་གྱི་ལག་ལེན་ད་བསྟར་ཐུབ་ཡག་དང་དེའི་ད་གོ་སྒྲིག་གི་ཚུལ་རབ་ཏུ་འདུག་སེ་གནང་བ་རེད། དེའི་སྤྱི་ཟླ་དང་པོའི་ནང་ལ་ཡང་མི་གིས་ཐུགས་ཐག་བཅད་པ་ནང་བཞིན་ཨ་ནི་རིམ་པས་ས་གནས་ཁག་ལ་བཙན་བྱོལ་བོད་མི་ཁ་འཐོར་ནས་བསྡད་ཡོད་པ་ཡིན་ཙང་། འཐུས་མི་འོས་བསྡུ་བྱེད་ཡ་དང་དེ་ཚོ་ད་ལས་རིམ་རྒྱུན་རིང་པོ་འགོར་བ་ཡིན་ཙང་ཨ་ནི་60ཐམ་པའི་ཕྱི་ཟླ་9པའི་ཚེས་2ཀྱི་བར་དུ་སྐབས་དང་པོའི་སྤྱི་འཐུས་དམ་འབུལ་ཞུ་གནང་ཐུབ་ཡོད་མ་རེད། ཡིན་ནའི་ད་སྐབས་དང་པོའི་སྤྱི་འཐུས་དམ་འབུལ་དེ་སྤྱི་ཟླ་9པའི་ཚེས་2ནས་ཞུས་པ་ཡིན་ཙང་ད་ད་རེས་ནི་ང་ཚོ་ཚེས་2དེ་སྤྱི་ཟླ་9པའི་ཚེས་2དེ། མང་གཙོའི་དུས་ཆེན་ལ་བརྩི་ཡག་གི་རྒྱུ་མཚན་ཡང་དེ་འདྲ་ཞིག་ཆགས་པ་རེད། ད་དེ་ནས་བཟུང་སྟེ་ད་ཕྱག་ལས་མང་པོ་ཞེ་པོ་ཅིག་གནང་ནས་གང་ལྟར་ང་ཚོའི་ཡང་དག་པའི་མང་གཙོའི་རིང་ལུགས་ཆ་ཚང་ཅིག་གི་ང་རང་ཚོས་འཇོན་པ་ཡིན་ན་མང་ཚོགས་ཀྱིས་འཇོན་པ་ཡིན་ན་སྒྲིག་འཛུགས་དང་བཅའ་ཁྲིམས་ཀྱི་ཆ་ནས་མ་ཚང་བ་མེད་པ་ཅིག་ཆགས་ཐུབ་ཡ་དེ་ ཚང་མ་ལ་རྒྱལ་བ་རིན་པོ་ཆེ་རང་གིས་ཐུགས་འགན་བཞེས། རྒྱལ་བ་རིན་པོ་ཆེ་རང་གིས་ལམ་སྟོན་གནང་བ་ཞིག་མ་གཏོགས། མི་མང་གི་ངོས་ནས་ཡར་ཞུས་བཞག་པ་དང་མི་མང་ངོས་ནས་དང་བླངས་བྱས་ནས་བྲིས་བཞག་པ་ཅིག་ཧ་ལམ་མེད་པའི་བཟོ་འདྲ་ཞིག་རེད། ད་ད་ལྟའི་གནས་སྐབས་ལ་ང་ཚོ་ལོངས་སུ་སྤྱོད་བཞིན་པའི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་འོག་ནས་ཆ་ལག་ཚང་བའི་མང་གཙོའི་རིང་ལུགས་དེ་སྐྱབས་མགོན་རིན་པོ་ཆེས་གསོལ་རས་གནང་བ་དང་། སྐྱབས་མགོན་རིན་པོ་ཆེས་ག་རེ་ཞུ་དགོས་རེད། ད་དོན་དག་རེ་རེ་བཞིན་ནས་ཐུགས་འགན་བཞེས་ནས་ཐུགས་བསམ་བཞེས་ནས་ཨ་ནི་བཀའ་སློབ་གནང་བྱས། སྤུ་གུ་མཛུབ་གུ་ཁྲིད་ནས་ཕྱིན་པ་ནང་བཞིན་ཁྲིད་ནས་ད་ལྟ་བར་དུ་སླེབས་པ་ཞིག་འདུག་སེ་རེད། དེ་ཡིན་ཙང་ད་བཙན་བྱོལ་བོད་མིའི་སྤྱི་བཏང་བོད་ཀྱི་ཆབ་སྲིད་ཀྱི་ལམ་སྲོལ་དེ་ད་མང་གཙོའི་རིང་ལུགས་ཡང་དག་པ་ཅིག་ལ་བསྒྱུར་གནང་ཡ་དེ་རྒྱལ་བ་རིན་པོ་ཆེའི་ཆབ་སྲིད་ཀྱི་ཐུགས་འགན་བཞེས་པའི་ནང་ནས་ད་ཐུགས་འགན་ཆེ་བ་ཅིག་ཆགས་ཀྱི་ཡོད་རེད་གསུངས་འདུག་ད་དེ་ཙམ་དུ་མ་ཟད་པའི་ད་དེའི་དོན་ཚན་གཉིས་པ་རབ་དེ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དགོངས་པ་བཞེས་ཡ་དེ་ལ་བརྟེན་ནས་བོད་རྒྱ་འབྲེལ་མོལ་བྱེད་ཡ། རྒྱ་མི་དང་མཉམ་དུ་ལ་ཡ་མི་སེར་མི་ཐུག་གི་འབྲེལ་བ་གནང་ཡ་ལ་སོགས་པ་འདི་ཚོ་ཡང་ད་ཆབ་སྲིད་ཀྱི་ཕྱག་ལས་ཀྱི་ནང་ནས་གནད་ཆེ་བ་ཅིག་ཆགས་ཀྱི་ཡོད་རེད། ད་ད་ག་ནང་བཞིན་ཆབ་སྲིད་དང་ཤེས་ཡོན་གང་ག་འབྲེལ་བ་ཡོད་པ་ཡིན་ཙང་བོད་མིའི་སློབ་གྲྭ་ཁག་ཟུར་འཛུགས་བྱེད་ཡ་དང་། དེ་ནས་འདབ་གཤོག་གཉིས་ལྡན་གྱི་བོད་ཕྲུག་ཚོ་ལ་ཡ་སྲོལ་རྒྱུན་དང་དེང་རབས་ཀྱི་ཤེས་ཡོན་སྤྲད་ཡག་གི་སྡེ་ཚན་ཁག་བྱེད་ཡ་དང་། དེ་ནས་དེ་རྗེས་དེ་འཇིག་རྟེན་ཁྱོན་ཡོངས་ལ་ཡ་མཐོ་རིམ་སློབ་གྲྭ་ཁག་ལ་ཕྱིན་ནས་ད་གང་ཅི་བོད་མི་གཞོན་སྐྱེས་དེ་རྗེས་དེ་དེང་རབས་དང་མཐུན་པའི་སློབ་སྦྱོང་ཆ་ཚང་ཡོད་པའི་ཐོག་ལ་རང་གི་སྐད་ཡིག་དང་རང་གི་ཆོས་དང་རིག་གཞུང་ལ་སོགས་པ་དེ་ཚོ་ལ་ཡང་རྨོངས་པ་མེད་པ་བྱས་ཡོང་ཐུབ་ཡ་དེ་ཚོ་གང་ག་ལོ་སྐྱབས་མགོན་རིན་པོ་ཆེའི་ཆབ་སྲིད་ཀྱི་ཕྱག་ལས་ཀྱི་ཆ་ཤས་རབ་ཅིག་རེད། ད་དེ་དང་ཆབས་ཅིག་ཏུ་བསྟན་པ་འཛིན་སྐྱོང་ལ་ཆ་བཞག་པ་ཡིན་ནའི། རིས་སུ་མ་མཆིས་པའི་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་ཡང་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་ཕྲ་ཚུགས་ནས་ད་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་ཡ་ཡོང་ཡ་དེ་ཚོ་ཡང་རྒྱལ་བ་རིན་པོ་ཆེས་རེ་རེ་བྱས་ནས་ལམ་སྟོན་གནང་བཞག་པ་ཆགས་ཀྱི་ཡོད་རེད། ད་ལྟའི་བོད་ནང་ལོགས་ལ་ཕྲན་བུ་བསྟན་པ་སླར་གསོ་བྱུང་ཐུབ་ཡ་དེ། ང་ཚོའི་རྒྱལ་སྤྱིའི་ནང་ལ་སྐྱབས་མགོན་རིན་པོ་ཆེའི་སྐུའི་གཟི་བྱིན་ལ་བརྟེན་ནས་ཨ་ནི་དེའི་དབང་གིས་བོད་ཀྱི་ནང་ལོགས་ལ་ག་ལེ་ག་ལེ་ཅིག་གི་གདན་ས་ཁག་ཡིན་ནའི་རེད། ཆོས་སྡེ་ཁག་ཡིན་ནའི་རེད། བསྟན་པ་ཕྱག་མཛོད་གནང་ཡག་གི་གོ་སྐབས་བྱུང་བ་དེ་ཚོ་ཡང་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་གྱི་ཆ་ཤས་ཅིག་ལ་ཡང་ངོས་འཛིན་བྱེད་ཐུབ་ཀྱི་རེད་གསུངས་འདུག་རིན་པོ་ཆེ་མཆོག་གིས་ད་ལྟ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་འགྲེམས་སྤེལ་གནང་བའི་གཞུང་ས་དགའ་ལྡན་ཕོ་བྲང་དབུ་བརྙེས་ནས་ལོ་ངོ་360་འཁོར་བའི་གི་དུས་ཆེན་རྗེས་དྲན་དང་རྗེས་དྲན་སྐབས་ལ་ཡ་ཨ་ནི་དགའ་ལྡན་ཕོ་བྲང་གི་ཨ་ནི་རྗེས་དྲན་དང་མ་འོངས་མདུན་ལམ་ཁ་ཕྱོགས་ཞེས་པའི་བརྗོད་གཞིའི་ཐོག་ལ་ཡ་གསུང་བཤད་ཅིག་གནང་། ངས་ལུང་འདྲེན་ཞུས་པ་ཡིན་ན། སྐབས་དེ་དུས་རིན་པོ་ཆེ་མཆོག་གིས་དེ་འདྲས་ཅིག་གསུངས་བཞག །གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་རྒྱལ་བསྟན་ཆབ་སྲིད་ཀྱི་ཐུགས་འགན་བཞེས་པ་ནས་བཙན་བྱོལ་དུ་ཆིབས་བསྒྱུར་མ་གནང་བའི་ལོ་བརྒྱད་དགུའི་རིང་གི་དགའ་ལྡན་ཕོ་བྲང་གི་གཞུང་གནས་སྟངས་དེ་ཕལ་ཆེར་དེའི་གོང་གི་ལོ་300་ཐམ་པར་ཕྱི་མིག་ལྟ་བའི་དཔེ་མཚོན་བྱས་ན་ལེགས་ཤོས་སྙམ། ཞེས་གསུངས་བཞག །ཨ་ནི་དེ་རྒྱུ་མཚན་ག་རེ་བྱས་ནས་གསུངས་ཡོད་ན། དེའི་སྔོན་ལ་ཡ་གོང་ས་ལྔ་པ་ཆེན་པོས་ཆོས་སྲིད་ཀྱི་མཛད་འགན་བཞེས་པ་ནས་བྱས་ནས་ད་ལོ་340་ཞེ་གྲངས་ཅིག་ཕྱིན་ཚར་བ་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པའི་ཐུགས་འགན་བཞེས་པའི་སྐབས་ལ། ད་དེ་དུས་སྤྱི་བཏང་དེ་སྔོན་གྱི་བོད་ཀྱི་ད་ཆོས་རྒྱལ་ཚོ་ཡར་ཕུད་པའི་ད་བར་ལམ་གྱི་བོད་སིལ་བུར་འཐོར་བ་ནས་བྱས་ནས་བོད་ཀྱི་ཆབ་སྲིད་འཛིན་སྐྱོང་གནང་མཁན་ཚང་མ་ལས་ལྷག་པ་ཅིག་དགའ་ལྡན་ཕོ་བྲང་གི་གཞུང་གིས་གནང་ཡོད་པ་དེ་དངོས་ཡོད་གནས་སྟངས་རང་རེད། ཡིན་ན་ཡང་དགའ་ལྡན་ཕོ་བྲང་གི་གཞུང་རིམ་བྱོན་གྱི་དགོངས་པའི་ནང་ལོགས་ལ་ཕྱོགས་གཅིག་ནས་ཆབ་སྲིད་ཟེར་ཡ་དེ་ཆབ་འབངས་ཀྱི་བདེ་དོན་གྱི་ཆེད་དུ་ཡིན་པ་ཞེ་པོ་ཅིག་གི་ར་གསལ་པོ་ཅིག་འཕྲོད་ཡོད་མ་རེད་བསམ་གྱི་འདུག་དེ་རྒྱལ་ཁབ་ཀྱི་འཛིན་སྐྱོང་དང་དབང་སྒྱུར་བྱེད་ཡ་ཙམ་ཅིག་མ་གཏོགས་པའི་ཆབ་སྲིད་ཀྱི་ལམ་སྲོལ་དེའི་ཐོག་ནས་ཆབ་འབངས་ཡོངས་རྫོགས་གནས་སྐབས་མཐར་ཐུག་གི་བདེ་སྐྱིད་ལ་བསྐྲུན་པ་བྱེད་དགོས་རེད་བསམ་པའི་ཐུགས་བསམ་དེ་མ་འཁོར་བའི་བཟོ་འདྲ་ཅིག་ད་ཐུགས་བསམ་འཁོར་ཡོད་མ་རེད་ཟེར་ཡ་དེ་ཡོད་མ་རེད་དེ། དེའི་ཐོག་ལ་ད་སྤྱི་ཚོགས་བདེ་དོན་གྱི་ཐོག་ལ་དམིགས་བསལ་གྱི་ཕྱག་ལས་གནང་དགོས་ཡོད་པ་དེ་ཐུགས་སྣང་ཞེ་དྲག་མེད་པའི་བཟོ་འདྲ་ཅིག་དེའི་དབང་གིས་སྤྱི་བཏང་རྒྱལ་ཁབ་ཕྲ་ཚུགས་ཡོད་པ་ཡིན་ན་ཡང་མི་མང་གི་འཚོ་བ་ཡར་རྒྱས་འགྲོ་ཡ་དང་མི་མང་གི་ཤེས་ཡོན་ཡར་རྒྱས་འགྲོ་ཡ་གི་ཐོག་ལ་གཞུང་རང་གི་ངོས་ནས་ལས་དོན་དམིགས་བསལ་སྤེལ་ཡག་གི་གོ་སྐབས་ཞེ་དྲག་བྱུང་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པའི་ཆབ་སྲིད་བཞེས་པ་ད་ག་ལས་བྱེད་ལས་ཁུངས་གསར་འཛུགས་གནང་ཡག་གི་དམིགས་ཡུལ་ཁོ་རང་ད་རྒྱལ་ཁབ་ཀྱི་ལས་ཀའི་དམིགས་ཡུལ་རབ་དེ་བརྗེ་པོ་བརྒྱབ་ནས་རྒྱལ་ཁབ་རང་གི་སྲ་བརྟན་དང་དཔལ་འབྱོར་གོང་འཕེལ་ཡོང་ཡག་གི་ཚབ་ལ་ཡ་རྒྱལ་ཁབ་དེའི་ནང་ལ་ཡོད་པའི་ མི་མང་གི་བདེ་དོན་དང་མི་མང་གི་ཤེས་ཡོན། མི་མང་གི་འཕྲོད་བསྟེན། མི་མང་གི་དཔལ་འབྱོར་དེ་ཚོ་ཡར་རྒྱས་བཏང་ཡག་གི་ཐོག་ལ་དགོངས་པ་བཞེས་བྱས་ཁོ་ཁ་ཕྱོགས་རབ་ཅིག་གསལ་པོ་ཅིག་བསྒྱུར་གནང་བ་རེད་པ། དེ་ཡིན་ཙང་དེའི་ཆ་ནས་དེ་ལོ་8་ཀྱི་རིང་ལ་གལ་སྲིད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་དབང་བསྒྱུར་བྱས་མེད་པ་རབ་ཅིག་ཆ་བཞག་པ་ཡིན་ན། རྒྱལ་བ་སྐུ་ཕྲེང་14་པས་ཆབ་སྲིད་བཞེས་ནས་ལོ་8་ཀྱི་ནང་ལ་བོད་ཀྱི་ནང་ལ་རླབས་ཆེན་གྱི་འགྱུར་བ་ཆེན་པོ་ཏན་ཏན་སྤྱི་ཚོགས་དང་དཔལ་འབྱོར་དང་ཤེས་ཡོན་དང་འཕྲོད་བསྟེན་གང་གི་ཐོག་ལས་མི་མང་བདེ་དོན་གྱི་ཐོག་ལ་རླབས་ཆེན་གྱི་འགྱུར་བ་འགྲོ་ཡོད་པ་དེ་བཤད་མ་དགོས་རེད་བསམ་གྱི་འདུག་རྒྱ་མིས་གནོན་ཤུགས་དང་ཐེ་ཇུས་ཡོད་བཞིན་པའི་ངང་ནས་ཡང་མི་མང་ཚོ་ལ་ཡང་བུ་ལོན་རྙིང་པ་སེལ་མི་དགོས་པ་ཆགས་ཡག་དང་ཁྲལ་དང་འུ་ལག་ཉུང་རུ་ཕྱིན་ཡག་ལ་སོགས་པ་མི་མང་གི་བདེ་དོན་གྱི་ཐོག་ལ་ད་ག་ནང་བཞིན་ཤེས་ཡོན་གྱི་སློབ་གྲྭ་ཁག་གསར་འཛུགས་གནང་ཡག་ལ་སོགས་པ་དེ་འདྲ་མང་པོ་ཞེ་དྲག་བྱུང་ཡོད་རེད། བྱས་ཙང་དེ་ཡིན་དུས་སྐབས་ལ་ཡ་སྔོན་མའི་ཆབ་སྲིད་ཀྱི་དམིགས་ཡུལ་ཟིན་ཕྱོགས་དང་སྐྱབས་མགོན་རིན་པོ་ཆེ་འདིས་ཆབ་སྲིད་འཛིན་སྐྱོང་གནང་བ་འདི་ག་བྱས་ནས་ཆབ་སྲིད་ཀྱི་དམིགས་ཡུལ་ཟིན་ཕྱོགས་གཉིས་པོ་དེ་ཁ་ཕྱོགས་མི་འདྲ་བ་ཆགས་པ་ཡིན་ཙང་དེའི་ཐོག་ནས་ཡང་འདི་ལབ་པ་ཡིན་གྱི་རེད། རིན་པོ་ཆེ་མཆོག་ད་ལྟ་གོང་དུ་གོང་ས་མཆོག་གིས་བོད་དང་འབྲེལ་བའི་ཆབ་སྲིད་སྐོར་ལ་ཡ་བཀའ་གནང་བའི་ནང་ལ་ཡ་ཨ་ནི་ད་ལྟ་དབུ་མའི་ལམ་དང་འབྲེལ་བའི་ཐོག་ལ་ཡ་ཨ་ནི། རྩ་བའི་ད་རྒྱ་བོད་གནད་དོན་འདི་སེལ་བ་ལ་འགག་རྩ་ཐུག་ས་དེ་རྒྱ་ནག་ལ་ཆགས་ཡོད་པ་གང་ཞིག་ལ་རྒྱ་ནག་གཞུང་ཕྱོགས་ནས་ད་བོད་མིའི་སྒྲིག་འཛུགས་དེ་ཁས་ལེན་མེད་པ་གང་ཞིག་ལ་ད་འབྲེལ་མོལ་བྱས་པ་ཡིན་ན་གོང་ས་མཆོག་གམ་ཡང་ན་སྐུ་ཚབ་དང་ཡ་ཨ་ནི་འབྲེལ་མོལ་བྱེད་ཀྱི་ཡིན་གསུང་གི་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་གི་འགོ་ཁྲིད་ཚོ་དང་མང་ཚོགས་ལ་ཡ་གཟིགས་ཕྱོགས་དེ་ག་འདྲ་ཡིན་པ་དགོངས་གནང་གི་ཡོད་ན། ལྷག་པར་དུ་རྒྱ་ནག་གཞུང་ངོས་ནས་ད་ལྟ་གོང་ས་མཆོག་སྐུ་འཚོ་བཞུགས་རིང་ལ་ཡ་བོད་རྒྱའི་དཀའ་རྙོག་དེ་སེལ་མ་ཐུབ་པ་ཡིན་ན། གོ་སྐབས་དམ་འཛིན་མ་བྱས་པ་ཡིན་ན། འདིའི་གི་ཉེན་ཚབས་ག་འདྲ་རེ་གཟིགས་གནང་གི་ཡོད་ན། སྐྱབས་མགོན་རིན་པོ་ཆེ་རྒྱ་ནག་གཞུང་གི་དབུ་ཁྲིད་སྔ་ཕྱི་སུ་དང་སུ་ཡིན་ན་ཡང་གཟིགས་ཚུལ་དེ་ཁོང་ཚོ་ཚང་མ་ལོ་བྱམས་དང་སྙིང་རྗེ་གི་ཡུལ་ཡིན་པ་ཅིག་གཟིགས་གནང་གི་ཡོད་རེད། སྤྱིར་བཏང་འཇིག་རྟེན་ཁྱོན་ཡོངས་ཀྱི་མི་རིགས་ཚང་མ་ལོ་མཐུན་སྒྲིལ་དགོས་ཡ་ཅིག་དང་། དཀའ་རྙོག་ག་འདྲ་ཅིག་ཡིན་པ་ཡིན་ན་འབྲེལ་མོལ་གྱི་ལམ་ནས་བགྲོ་གླེང་གི་ལམ་ནས་སེལ་བ་མ་གཏོགས་འཚེ་བའི་ལམ་ནས་སེལ་ཡ་གི་ཐབས་ཤེས་མི་བྱེད་ཡ་དེ་སྐྱབས་མགོན་རིན་པོ་ཆེའི་ཐུགས་ཀྱི་བཞེད་དགོངས་ཀྱི་རྩ་བ་རེད་པ་ཅིག་ད་ལྟ་ལྟ་གྲུབ་ཁྱད་པར་ཅན་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་ང་ཚོའི་ངོས་ནས་ཡང་རྒྱ་མི་ལ་ཡ་དགྲ་བོའི་འདུ་ཤེས་དང་ཅིག་གི་སྡང་འཛིན་བྱེད་ས་གི་ཡུལ་ཅིག་ལ་རྒྱལ་བ་རིན་པོ་ཆེ་ནམ་ཡང་ངོས་འཛིན་གནང་གི་ཡོད་མ་རེད། བྱམས་དང་སྙིང་རྗེའི་ཡུལ་ཅིག་ལ་ངོས་འཛིན་གནང་གི་ཡོད་རེད། དེ་ཡིན་ཙང་སྲིད་ཇུས་དེ་གཉིས་སྨན་ཟེར་ཡ་དེ་རྒྱ་མི་དང་བོད་པ་གཉིས་ཆ་ལོ་ལ་ཕུགས་རྒྱང་རིང་པོའི་ཐོག་ལ་ཕན་ཐོགས་ཡོད་པ་ཅིག་གི་སྲིད་ཇུས་ཟིན་གནང་བ་རེད། དེ་ཡིན་ཙང་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་ནང་ལ་མི་རིགས་ས་གནས་རང་སྐྱོང་གི་ཆ་རྐྱེན་ཡོད་པ་བཅས་དེ་ལྷག་བསམ་རྣམ་དག་གི་ཐོག་ནས་ལག་བསྟར་བྱེད་དགོས་ཀྱི་འདུག་གསུངས། སྐྱབས་མགོན་རིན་པོ་ཆེ་ད་ག་དུས་ཡིན་ནའི་སྔ་ཕྱི་བར་གསུམ་དུ་དབུ་མའི་ལམ་གྱི་སྲིད་བྱུས་གཏན་འབེབས་གནང་བ་ནས་བཟུང་ད་ལྟ་བར་དུ་ད་དེ་ལ་ཡང་འགྱུར་བ་ཁྱོན་ནས་མེད་པ་བྱས་ནས་བརྟན་པོ་བྱས་འདུག་ཞུ་གནང་བ་རེད། དེ་ཡིན་ཙང་རྒྱལ་བ་རིན་པོ་ཆེའི་ངོས་ནས་སྔ་ཕྱི་མ་གཏོགས་པའི་བོད་ཀྱི་དཀའ་རྙོག་སེལ་ཡག་གི་ཐབས་ལམ་དེ་དབུ་མའི་ལམ་གྱི་སྲིད་བྱུས་ལས་ལྷག་པ་ཅིག་མེད་པ་དེ་དུས་གསུམ་གསལ་གཟིགས་ཀྱི་ཐོག་ནས་དགོངས་ཕྱོགས་གྱུར་ནས་དེའི་ཐོག་ལ་ཡ་ཐུགས་ཡིད་ཆེས་གནང་བཞིན་པ་ཡིན་ཙང་། དེ་ལ་ག་དུས་ཡང་འགྱུར་བ་འགྲོ་མདོག་ཁ་པོ་མ་རེད་བསམ་འདུག་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ངོས་ནས་ཁྲིམས་དང་མཐུན་པ་དང་རྒྱུ་མཚན་ལྡན་པའི་ཐོག་ནས་ང་ཚོའི་སྲིད་བྱུས་དེ་ལ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དེ་ལ་ཡ་མ་རེད་ཟེར་ནས་བཤད་ཐུབ་ཡ་གང་ཡང་མེད་པ་རེད། ལྷག་པར་དུ་ད་ད་ལྟ་འཇིག་རྟེན་ཡོངས་ཁྱབ་ནང་ལ་ཡོད་པའི་ང་ཚོའི་བོད་ལ་ཡ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་ཟིན་ཐོ་དེ་ད་ཡིག་ཚང་མས་ཀློག་ཐུབ་ཡ་ཅིག་གི་མི་མང་གི་མཐོང་ཡུལ་ནང་ལ་ཡོད་བསྡད་པ་ཅིག་རེད། དེ་ལ་ཡ་ཨ་ནི་ཚིག་ཐོག་ཚིག་བཞག་བྱས་ནས་འདི་ནང་ལ་ཡོད་པའི་གནས་ཚུལ་འདི་འདྲས་ཅིག་རྩ་ཁྲིམས་དང་མཐུན་གྱི་མི་འདུག་འདི་ནང་ལ་ཡོད་པའི་གནས་ཚུལ་འདི་འདྲས་ཅིག་ང་ཚོས་ཁས་ལེན་བྱེད་ཐུབ་ཀྱི་མ་རེད་ཟེར་ནས་ནམ་ཡང་རྒྱ་ནག་གིས་ལབ་ཐུབ་ཀྱི་ཡོད་མ་རེད། ལབ་ཡོད་མ་རེད། ད་དེ་ལས་གཞན་པའི་གནས་ཚུལ་གཞན་པ་དེ་འདྲས་བོད་རྒྱ་ཁོངས་ཡིན་པ། བོད་དེ་གནའ་སྔ་མོ་ནས་རྒྱ་ཁོངས་ཡིན་པ་ཁས་ལེན་དགོས་ཀྱི་འདུག་ཟེར་ཡག་གི་བཟོ་འདྲ་པོ་དེ་འདྲས་ད་འབྲེལ་བ་མེད་པའི་སྔོན་འགྲོའི་ཆ་རྐྱེན་བཞག་བྱས་ཨ་ནི་ཆོལ་གསུམ་གཅིག་ཏུ་སྒྲིལ་བ་ཟེར་ཡ་དེ་ཡོང་ཡ་ཡོད་མ་རེད་ཟེར་ཡ་རེད་བ། ད་དེ་བྱས་དེ་ད་ལྟ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་སྙན་ཐོ་དེ་དང་ཐད་ཀར་འབྲེལ་བ་གང་ཡང་ཡོད་མ་རེད། དེ་ད་ཞར་བྱུང་གི་གནས་སྟངས་རབ་ཅིག་རེད། གནའ་སྔ་མོ་ནས་རྒྱ་མི་ཁོངས་དང་ཡིན་མིན་ཟེར་ཡ་དེ་བྱུང་རབས་ལོ་རྒྱུས་ཀྱི་ཐོག་ནས་ཐག་བཅད་ཡ་ཅིག་རེད་མ་གཏོགས་ང་ཚོས་ཆབ་སྲིད་ཀྱི་དགོས་དབང་གི་ཐོག་ནས་མིན་པ་ཅིག་ཡིན་པ་ཅིག་དང་ཡིན་པ་ཅིག་མིན་པ་ཅིག་བཟོ་ཐུབ་ཡ་གང་ཡང་ཡོད་མ་རེད། སྐྱག་རྫུན་བཤད་ཐུབ་ཡ་གང་ཡང་ཡོད་མ་རེད། ཆོལ་གསུམ་ཆིག་སྒྲིལ་ཟེར་ཡ་དེ་མི་རིགས་གཅིག་གི་གནས་སྟངས་ལ་ཐུག་པ་ཡིན་ཙང་མི་རིགས་ས་གནས་རང་སྐྱོང་ཟེར་ཡ་གི་བོད་ གྲངས་ཉུང་མི་རིགས་དེ་ཆོལ་ཁ་གསུམ་ཆ་ལོག་ན་ཡོད་པའི་བོད་མི་བྱས་ཏེ་མི་རིགས་གཅིག་པ་རེད་མ་གཏོགས་དེ་མི་རིགས་ཐ་དད་ཅིག་གང་ཡང་ཡོད་མ་རེད། ད་དེ་ཚོ་ང་ཚོ་བགྲོ་གླེང་བྱས་ནས་ཐག་བཅད་ཡ་ཅིག་རེད། དེ་འདྲ་ཡིན་ཙང་སྔ་ཕྱི་མ་གཏོགས་པའི་བོད་ཀྱི་དཀའ་རྙོག་དེ་སངས་དགོས་ཀྱི་ཡོད་པ་ཡིན་ན་ངེས་པར་དུ་དབུ་མའི་ལམ་གྱི་སྲིད་བྱུས་འདི་ལས་ལྷག་པ་ཅིག་བོད་མི་རིགས་ལ་ཕན་ཐོགས་ཡ་ཅིག་དང་རྒྱ་མི་རིགས་ལ་ཕན་ཐོགས་ཡ་ཅིག་རྒྱ་བོད་དེ་མཐུན་སྒྲིལ་ལ་ནས་མི་རིགས་གཉིས་པོ་དེ་མཉམ་གནས་བྱེད་ཐུབ་ཡ་དེ་ལས་ལྷག་པ་ཅིག་ཡོད་མ་རེད་བསམ་གྱི་འདུག་ད་སྐྱབས་མགོན་རིན་པོ་ཆེའི་སྐུ་ཚེ་རིང་ལ་དེ་ཚོ་ལག་ལེན་ལ་བསྟར་ནས་བོད་ཀྱི་གནས་བབ་ཐག་གཅོད་བྱེད་ཐུབ་པ་ཅིག་མ་བྱུང་བ་ཡིན་ན་ད་མ་འོངས་པ་ལ་གོ་རིམ་མེད་པ་ཟེར་ཡ་དེ་རེད། དེ་ཡིན་དུས་ག་ལ་མ་འོངས་པ་ག་རེ་འགྲོ་ཡོད་མེད་དེ་ང་ཚོ་བཤད་ཐུབ་ཡ་ཁག་པོ་ཞེ་དྲག་རེད། གང་ལྟར་སྡོམ་བརྒྱབ་ནས་ཞུས་པ་ཡིན་ན་མ་འོངས་པ་ལ་ཡ་༸གོང་ས་སྐུ་ཕྲེང་14་པ་ཆེན་པོ་དང་མཚུངས་པའི་བོད་མི་རིགས་ཡོངས་རྫོགས་ཀྱི་ངོ་ཚབ་བྱས་ནས་བོད་ཀྱི་གནད་དོན་ཐག་གཅོད་བྱེད་ཐུབ་མཁན་གྱི་གང་ཟག་ཅིག་གནས་སྐབས་ཅིག་རིང་ཡོང་ཐུབ་མེད་པ་དེ་གསལ་པོ་ཞེ་དྲག་རེད། ད་དེ་རྒྱ་མིའི་འགོ་ཁྲིད་ཚོ་གིས་ངེས་པར་མཁྱེན་དགོས་པ་རེད་བསམ་གྱི་འདུག་ལགས་སེ། ངའི་དྲི་བ་རྗེས་མ་དེ་རིན་པོ་ཆེ་མཆོག་དེ་འདྲའི་བཀའ་འདྲི་ཞུས་པ་ཡིན་ན། དཔལ་ནཱ་ལེནྡྲའི་ཆོས་བརྒྱུད་དང་༸གོང་ས་མཆོག་གི་མཛད་རྗེས་བར་ལ་རིན་པོ་ཆེ་མཆོག་གི་གཟིགས་ཚུལ་ག་འདྲ་ཡིན་ན། ད་དེ་ལ་གཟིགས་ཚུལ་ཟེར་མཁན་ཡོད་རེད་པས། དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་སྐྱབས་མགོན་རིན་པོ་ཆེའི་ད་མཛད་པ་ཐམས་ཅད་ཀྱི་གཞི་རྩ་ར་བ་དེ་རེད་པ། བོད་བརྒྱུད་ནང་བསྟན་ཟེར་ཡ་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཆགས་བསྡད་ཡོད་རེད། དེ་སྐྱབས་མགོན་རིན་པོ་ཆེ་ཆོས་ལུགས་ལ་བརྟེན་པའི་གནས་ཚུལ་ཅིག་གསུང་གི་ཡོད་པ་ཡིན་ནའི་རེད། ཆོས་ལུགས་ལ་མ་བརྟེན་པའི་གནས་ཚུལ་ཅིག་གསུང་གི་ཡོད་ནའི་རེད། ཆོས་ལུགས་ལས་འདས་པའི་གནས་ཚུལ་གསུང་གི་ཡོད་ནའི་རེད། དེ་ཚོ་ཚང་མ་ལ་ཐོག་མའི་དགོངས་ཚུལ་དེའི་གཞི་རྩ་ཡོང་ས་དེ་ལྟ་གྲུབ་དུ་མ་སོང་ནས་ད་དགོངས་པ་གཞི་རྩ་ཡོང་ས་དེ་སངས་རྒྱས་ཀྱི་ཆོས་ལུགས་ལ་བརྟེན་ནས་བྱུང་བསྡད་པ་ཅིག་སངས་རྒྱས་ཀྱི་ཆོས་ལུགས་དེ་ཡང་རྒྱལ་ཁབ་གཞན་པའི་ནང་ལ་ད་རེས་སངས་རྒྱས་ཀྱི་ཆོས་ལུགས་དང་མི་འདྲ་བ། བརྒྱ་ཕྲག་དྲུག་པ་བདུན་པ། བརྒྱ་ཕྲག་ལྔ་པ་དྲུག་པ་བདུན་པའི་ནང་ལ་དཔལ་ནཱ་ལེནྡྲ་ཡར་རྒྱས་ཚད་མཐོར་ཕྱིན་ཚར་བའི་སྐབས་ཀྱི་ནཱ་ལེནྡྲའི་སྲོལ་རྒྱུན། ད་དེ་ནཱ་ལེནྡྲའི་སྲོལ་རྒྱུན་ཟེར་དེ་མཚོན་པ་ཙམ་ཅིག་རེད། སྐབས་དེ་དུས་ནཱ་ལེནྡྲ། བི་ཀྲམ་ཤི་ལ། ཏག་ཤི་ལ། དེ་ཚོ་ཚང་མ་ལ་ཨུ་དན་ཏ་པུ་རི། ད་དེ་བཅས་ཀྱི་གཞུང་ཆེན་མོ། དེ་བཅས་ཀྱི་ད་ཆོས་སྡེ་ཆེན་མོ་ཚང་མ་ལ་གི་སྲོལ་རྒྱུན་དེ་ནང་ལ་ཡོད་རེད། ད་པཎ་གྲུབ་17་གཙོ་བོར་གྱུར་པའི་འཕགས་ཡུལ་གྱི་པཎ་གྲུབ་རིམ་པས་ལྗགས་རྩོམ་གནང་བའི་བསྟན་བཅོས། དེའི་བརྒྱུད་ནས་སངས་རྒྱས་ཀྱི་བཀའ་སྡེ་སྣོད་གསུམ་ལ་ཡ་སློབ་གཉེར་བྱས་ཚུལ་དེ་ཚོ་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་ད་ལྟ་དགོངས་གཞི་བྱས་ཏེ་ཡོང་བསྡད་ཡོད་རེད། དེ་ཡིན་ཙང་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་ཡོང་ས་གི་གཞི་རྩ་ར་བ་དེ་ཆགས་ཀྱི་ཡོད་དུས་ག་ལ་ཡ། དེ་ལ་ག་རེ་ཟེར་དགོས་རེད། འབྲེལ་བ་ཡོད་དང་མེད་དང་། དེ་ལས་དྲི་བ་བྱེད་དགོས་ཡ་གང་ཡང་ཡོད་མ་རེད། གང་བྱས་ད་སྐྱབས་མགོན་རིན་པོ་ཆེའི་དགོངས་ཚུལ་ཇི་ཡིན་ཕྱིན་ཆད་ལ་ནཱ་ལེནྡྲའི་སྲོལ་རྒྱུན་དང་མ་མཐུན་པ་ཅིག་ཡོད་མ་རེད་ཟེར་ལབ་ན་འགྲིག་གི་ཡོད་རེད། ལགས་སེ། རིན་པོ་ཆེ་མཆོག་ད་ལྟ་གོང་དུ་རྒྱལ་མཆོག་སྐུ་ཕྲེང་14་པ་བོད་མི་རིགས། བོད་དང་བོད་མི་རིགས་མཚོན་པ་འདི་ཨ་ནི་གོང་ས་མཆོག་ལས་ལྷག་པ་ཅིག་མེད་པ་གསུངས་པ་འདི་དང་འབྲེལ་བྱས་ད་ལྟ་བོད་མིའི་ཆིག་སྒྲིལ་འདི་ད་གོང་ས་མཆོག་གིས་བཀའ་གནང་ཡ་ལ་ཡ། དེ་སྔ་ཆོས་རྒྱལ་སྐབས་ནས་བོད་ཆོལ་གསུམ་རྡོག་གཅིག་ཏུ་སྒྲིལ་ཡོད་པ་དེ་གཙོ་བོ་ད་ཆོས་ཕྱོགས་ལ་བརྟེན་ནས་བྱུང་ཡོད་པ་བཀའ་གནང་གི་ཡོད་རེད། ད་རིང་སང་ཉིན་གོང་ས་མཆོག་ལ་གཞིགས་པ་ཡིན་ན་བོད་མིའི་ཆིག་སྒྲིལ་གྱི་ད་མཚོན་དོན་སྲོག་རྩ་ལྟ་བུ་ཅིག་གྱུར་བསྡད་ཡོད་དུས་ག་ལ། རིན་པོ་ཆེ་མཆོག་ནས་གོང་ས་མཆོག་གིས་བོད་མིའི་ཆིག་སྒྲིལ་ཨ་ནི་དགོངས་གཏད་ཐོག་ལ་ཡ་ཨ་ནི་མཛད་རྗེས་ག་རེ་གནང་ཡོད་པ་གཟིགས་ཀྱི་ན། བོད་མིའི་ཆིག་སྒྲིལ་དགོངས་གཏད་ཀྱི་ཐོག་ལ་མཛད་རྗེས་ག་རེ་གནང་ཡོད་ཟེར་ན། དཔེར་ན་ཆོལ་ཁ་གསུམ་གྱི་བོད་མི་ཡོངས་རྫོགས་རྡོག་རྩ་གཅིག་ཏུ་སྒྲིལ་བ་ད་ལྟ་ཡོད་པ་ནང་བཞིན་ཅིག་ཕལ་ཆེར་རྒྱལ་བ་སྐུ་ཕྲེང་གོང་མའི་གོང་མའི་ཚོའི་སྐབས་ལ་བྱུང་མེད་པའི་བཟོ་འདྲ་ཅིག་རེད། སྤྱིར་བཏང་ཆོལ་ཁ་གསུམ་པོ་དེ་བོད་མི་རིགས་འཁྲུལ་མེད་ཡིན་པ་བཤད་མ་དགོས་པ་རེད་དེ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་བོད་ཀྱི་བར་ལ་ཡ་འབྲེལ་བ་དེ་ཁྱད་མཚར་ཅིག་གསལ་པོ་ཞེ་དྲག་རང་མེད་པ་ཅིག་གི་མཆོད་ཡོན་གྱི་འབྲེལ་བའི་སྐབས་དང་དེ་མ་ཡིན་པའི་ཡང་ཅིག་གི་གཅིག་གིས་གཅིག་ལ་བཙན་གནོན་བྱེད་ཡག་གི་སྐབས་ལ་སོགས་པ་དེ་འདྲའི་སྣ་ཚོགས་ཅིག་ཡོང་བསྡད་པ་ཡིན་དུས་སྐབས་ལ་ཡ། རྒྱལ་བ་ལྔ་པའི་ཐོག་མ་བོད་ཀྱི་ཆབ་སྲིད་རྩིས་བཞེས་གནང་པའི་སྐབས་ལ་ཆོལ་ཁ་གསུམ་རུག་རུག་ར་ཅིག་ཡོད་རེད་དེ། དེ་ནི་རྒྱལ་བ་ལྔ་པའི་སྐུ་དུས་ཀྱི་རིང་ལ་ཡང་བོད་ཀྱི་མཐའ་མཚམས་དུ་བྱས་ཏེ་ག་ལེ་ག་ལེ་ཁོ་ལྕགས་སྲེག་བརྡར་སྲེག་རབ་བྱས་ནས་རྒྱ་ནག་གི་འོག་ལ་འགྲོ་ཡག་དང་དེ་འདྲའི་བྱུང་བསྡད་ཡོད་རེད། དེ་ཡིན་ཙང་ཨ་ནི་རིམ་པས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 ་བྱས་ནས། ད་དཔེར་ན་51་གི་ལོ་ལ་ཡ་ད་ལྟའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་དབང་བསྒྱུར་བའི་སྐབས་ལ། ཆོལ་ཁ་གསུམ་གྱི་ནང་ནས་དུམ་བུ་ར་བ་བརྩི་གི་ཡིན་ན། གཅིག་གི་བརྒྱ་ཆ་52་53་ཅིག་ཕྱི་ལོགས་ལྷག་བསྡད་པ་རེད། བརྒྱ་ཆ་48་49་ཅིག་དཔེར་ན་དབུས་གཙང་གི་ཆོལ་ཁ་དང་མདོ་སྟོད་ཀྱི་ཆོལ་ཁ། ད་མདོ་སྨད་ཀྱི་ཆོལ་ཁ་ནི་ཆ་ཚང་དེ་དུས་ཕྱི་ལོགས་ལ་རེད། སྐབས་དེ་དུས་འབྲི་ཆུ་ཡན་ཆད་མན་ཆད་དེ་རྒྱ་བོད་ཀྱི་ས་མཚམས་ཡིན་ཟེར་ནས་ བཤད་བསྡད་པའི་སྐབས་རེད། འབྲི་ཆུ་ཡན་ཆད་མན་ཆད་རྒྱ་གི་ས་མཚམས་ཡིན་ཟེར་ཡ་དེ་དམག་འཐབ་མཚམས་བཞག་པའི་སྐབས་ལ་ཡ་གནས་སྐབས་ཅིག་ལ་བཟུང་ཡག་གི་ས་མཚམས་ཅིག་རེད་མ་གཏོགས། རྒྱུན་ལྡན་གྱི་ཕན་ཚུན་རྒྱལ་ཁབ་ཕན་ཚུན་བཀའ་མོལ་གནང་ནས་ཐག་ཆོད་པའི་ས་མཚམས་ཅིག་གང་ཡང་མ་རེད། བར་ལམ་དམག་འཁྲུག་ཐེངས་ཁ་ཤས་བྱུང་བའི་སྐབས་ལ་ཨ་ནི་གནས་སྐབས་ཅིག་གི་རིང་ལ་ཡ་མེ་འཕེན་མཚམས་འཇོག་བྱས་པའི་སྐབས་ལ། དེ་ནས་ག་རེ་ཟེར་དགོས་རེད། འབྲི་ཆུ་ཡན་ཆད་མན་ཆད་དེ་རྒྱ་བོད་ས་མཚམས་ཡིན་ཟེར་ཏེ་ད་ལོ་འགའ་རེ་ཅིག་བསྡད་པ་རེད། དེ་འདྲ་བྱེད་དུས་དེའི་སྐབས་ལ་ད་མང་པོ་ཞེ་པོ་ཅིག་གིས་མདོ་སྨད་ཕྱེད་ཀ་ཡས་མས་ཅིག་ག་རེ་ཟེར། མདོ་སྨད་ཡོངས་སུ་རྫོགས་པ་ཅིག་མདོ་སྟོད་ཕྱེད་ཀ་ཡས་མས་ཅིག་དགའ་ལྡན་ཕོ་བྲང་གི་ཆབ་འབངས་ཀྱི་འོག་ནས་ཕྱི་ལོགས་ལ་བསྡད་ཡོད་རེད། ཡིན་ན་ཡང་ཁོང་ཚོ་ཚང་མ་ལ་དད་པ་བྱེད་ས། རབ་ཏུ་བྱུང་བ་ཡིན་ན་ཆོས་སློབ་གཉེར་བྱེད་ས་འགྲོ་ས་དབུས་གཙང་ཆོལ་ཁ་རང་རེད་དེ་ཡོད་རེད། སོག་པོ་ནས་ཨ་མདོ་ནས་ཁམས་ནས་གྲྭ་རྒྱུན་གང་ག་ལོ་དབུས་ཀྱི་གདན་ས་ཁག་ལ་ཡོང་གི་ཡོད་རེད། དགེ་སློང་སྒྲུབ་པ་ཡིན་ནའི་རྒྱལ་བ་སྐུ་ཕྲེང་རིམ་བྱོན་སྐུ་མདུན་ནས་དགེ་སློང་སྒྲུབ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ཆོས་ཞུ་གི་ཡོད་རེད། ཆོས་ཀྱི་ཐོག་ནས་དེ་མ་གཏོགས་ཆབ་སྲིད་ཀྱི་ཐོག་ནས་ཁྲལ་འཇལ་ས་དང་ཁྲིམས་སྲུང་ས་དེ་ཚོ་གང་ག་ལོ་མང་པོ་ཅིག་ཕར་ལྷག་བསྡད་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་འདི་ཡིས་ཆབ་སྲིད་སྔ་མ་བཞེས་པ་དང་རྒྱ་མིས་བཙན་འཛུལ་བྱས་པ་མཉམ་དུ་རབ་ཅིག་རེད། ཨ་ནི་དེའི་རྗེས་ལ་ཡ་ཆོལ་ཁ་གསུམ་གྱི་བོད་རིགས་ཡོངས་རྫོགས་ཀྱིས་རྒྱལ་བ་རིན་པོ་ཆེ་ལ་ཡ་ཁ་ཞེ་གཉིས་མེད་ཀྱི་ཡིད་ཆེས་ཞུས་ནས། ཨ་ནི་བོད་ཁྱོན་ཡོངས་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་བླ་ན་མེད་པ་དེ་ལ་ངོས་འཛིན་ཞུས་རྗེས། ཨ་ནི་དེའི་དབང་གིས་རྡོག་རྩ་གཅིག་སྒྲིལ་བྱུང་བ་རེད། ཨ་ནི་ང་ཚོ་59འི་སྔས་ནས་བོད་ཀྱི་ནང་ལོགས་ལ་ཡ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབང་སྒྱུར་ལ་ཡ་དྲག་པོའི་འཐབ་འཛིང་བྱས་ནས་ངོ་རྒོལ་བྱས་བསྡད་པའི་སྐབས་ལ་ཡང་། མདོ་སྨད་མདོ་སྟོད་ཆུ་བཞི་སྒང་དྲུག་ཨ་མདོ་དང་བཅས་པ་ཟེར་ནས། ཁོང་ཚོ་ད་ཚོ་རུག་རུག་སྒྲིལ་སྟངས་ར་བ་དེ་རྒྱ་ནག་ལ་ངོ་རྒོལ་བྱས་པའི་སྐབས་ལ་འདུག་བྱས་ནས་ཡོང་བསྡད་པ་ཅིག་རེད། དེ་དུས་གང་ག་ལོ་དགའ་ལྡན་ཕོ་བྲང་གི་གཞུང་ལ་ཡིད་ཆེས་བློ་གཏད་བྱས་ནས་ད་ལས་འགུལ་དེ་ཚོ་བརྩམས་པ་རེད། ཨ་ནི་དེ་ནས་བྱས་ནས་རྒྱ་གར་ལ་སླེབས་པ་ད་ག་ངས་ད་ལྟ་གོང་དུ་ཞུས་པའི་59ལོའི་59ལོ་མཇུག་60ཐམ་པའི་ལོ་འགོ་རྡོ་རྗེ་གདན་ལ་ཡར་ཚོགས་པའི་སྐབས་ལ་ཆོལ་གསུམ་གྱི་སྐུ་ཚབ་མཚོན་ཐུབ་པའི་འགོ་ཁྲིད་ཚང་མ་ལ་རུག་རུག་བྱས་ནས་ཆོལ་གསུམ་རྡོག་རྩ་གཅིག་སྒྲིལ་བྱས་དམ་ཚིག་ལྕགས་ཀྱི་གོང་བུ་ལྟ་བུ་གནས་ཡག་གི་མནའ་གན་ཐུ་མོ་ཆེ་ཟེར་ཕུལ་བ་ནས་བཟུང་སྟེ། ཨ་ནི་སྤྱི་འཐུས་ལྷན་ཚོགས་ལ་ཆ་མཚོན་པ་ཡིན་ན་ཡང་རྒྱ་གར་གྱི་ནང་ལ་སྐྱབས་བཅོལ་བ་ག་ཚོད་སླེབས་འདུག་དེ་ལ་མ་བརྩིས་པ་བྱས་ནས་ཆོལ་ཁ་གསུམ་ལ་ཡ་སྤྱི་འཐུས་འདྲ་མཉམ། ཆོས་ལུགས་བཞི་ལ་ཡང་སྤྱི་འཐུས་འདྲ་མཉམ་ཟེར་གང་ག་ལོ། བཙན་བྱོལ་གྱི་མི་འབོར་མང་ཉུང་ལ་མ་གཞིགས་པ་བྱས་ནས་སྤྱི་བཏང་བོད་ནང་གི་གནས་བབ་ལ་གཞིགས་ནས་འདུག་ཟེར་ནས་བཟོས་པ་ཡིན་ཙང་། དེ་ནས་བྱས་ནས་ཆོལ་གསུམ་ཆིག་སྒྲིལ་ཟེར་ཡག་གི་གནས་སྟངས་དེ་བྱུང་། ཨ་ནི་ད་ལྟ་བར་དུ་ཆོལ་ཁ་གསུམ་གྱི་མི་རིགས་གཞིས་བཞུགས་ཀྱི་བོད་མི་ཚོ་ཡིན་ནའི་རེད། བྱེས་ལ་ཡོད་པའི་བོད་མི་ཚོ་ཡིན་ནའི་རེད། བོད་མི་སྤྱི་བོ་གནམ་བསྟན་ཅིག་ཡིན་ཕྱིན་ཆད་ལ་ཡ་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་དེ་གོང་ས་སྐྱབས་མགོན་ཆེན་པོ་ཡིན་པ་དང་། ཨ་ནི་ཁོ་རང་ཚོའི་ངོ་ཚབ་མཚོན་པའི་བོད་ཀྱི་ཁྲིམས་མཐུན་གྱི་གཞུང་དེ་བཙན་བྱོལ་བོད་གཞུང་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད་པ་དེ་རྒྱལ་བ་རིན་པོ་ཆེའི་སྐུའི་གཟི་བྱིན་དང་མཛད་འཕྲིན་ལ་བརྟེན་ནས་བྱུང་བ་ཅིག་ཡིན་པ་ཅིག་ད་ཏན་ཏན་ངོས་འཛིན་བྱེད་དགོས་པ་ཅིག་རེད། 2011ལོ་ལ་ཡ། བོད་གཞུང་མང་གཉིས་ནས་ཁོང་རིན་པོ་ཆེ་མཆོག་ལ་ཡ་ཐུགས་རྗེ་ཆེ་ཞུའི་རྗེས་དྲན་གྱི་མཛད་སྒོ་ཐོག་ལ་ཡ་རིན་པོ་ཆེ་མཆོག་གིས་སྐབས་དེ་དུས་སྙིང་དོན་དེ་ལ་ཡ་མ་ཧཱ་བྷ་ར་ཏ་སྐྱ་སེང་བུ་ལྔའི་གི་ཨ་ནི་གཏམ་རྒྱུད་ཅིག་སྐོར་ལ་ཡ་གསུངས་ནས་རིན་པོ་ཆེ་མཆོག་ལ་ཡ་ད་རྗེས་དྲན་དང་ཐུགས་རྗེ་ཆེ་ཞུ་ག་རེ་ཡོད་པ་དེ་ཆ་ཚང་ལོག་དེ་རེད། དེ་དངོས་ཡོད་ཀྱི་གནས་སྟངས་རེད། ང་ཚོ་བཙན་བྱོལ་ལ་ཡོད་པའི་ལས་བྱེད་སྣེ་མོ་ལ་གཏོགས་པ་ཡིན་ནའི་འདྲ་འདུག་སྲིད་ཞུ་ཞབས་འདེགས་ཞུ་མཁན་ག་འདྲས་ཡིན་པ་ཡིན་ནའི། རྒྱལ་བ་རིན་པོ་ཆེའི་དབུ་ཁྲིད་དང་རྒྱལ་བ་རིན་པོ་ཆེའི་མཚན་གྱི་བྱིན་རླབས་དེ་མེད་པ་ཡིན་ན། ད་ལྟ་ང་ཚོ་སྒྲུབ་བསྡད་ཡག་གི་ལས་ཀ་དེ་ཚོའི་བརྒྱ་ཆ་1ཡང་འགྲུབ་ཐུབ་ཡག་གི་རེ་བ་མེད་པ་ཞིག་རེད། བྱས་ཙང་མ་ཧཱ་བྷ་ར་ཏ་གི་བྱུང་རིམ་དེ་སྒྲུང་དེ་ད་གཅིག་བྱས་ན་སྒྲུང་ཡིན་གྱི་རེད། དེ་ནས་དེ་སྒྲུང་དེ་ཞེ་དྲག་གི་མཉེས་པོ་རེད། ཁོ་རང་ཚོ་དམག་རྒྱལ་ཁ་ཐོབ་པའི་རྗེས་ལ་ཡ་སྐྱ་སེང་བུ་ལྔ་གིས་ངས་འདི་བྱས་པ་ཡིན། ཕུད་འདི་བྱས་པ་ཡིན་ཟེར་མང་པོ་བཤད་བསྡད་པ་རེད། ད་དེའི་སྐབས་ལ་ཡ་གནོད་སྦྱིན་དེ་འདྲའི་འདྲེ་ཅིག་བསད་ནས་མ་ཧཱ་བྷ་ར་ཏ་གི་དམག་ལ་ལྟ་བསྡད་མཁན་ཅིག་ཡོད་རེད། ད་ཁོའི་མགོ་ནས་གཞུག་བར་དུ་ཉི་མ་18ཀྱི་དམག་འཐབ་ཡོངས་རྫོགས་ལ་ཡ་བལྟས་དེ་ནས་ཁོས་ལབ་པ་རེད། ངས་མཐོང་ཡག་ལ་ཡ་ཕྱོགས་ཚང་མ་ལོག་ལ་དཔལ་ནག་པོ་ཆེན་པོའི་ཤྲི་ཀྲི་ཤིན་གྱི་འཁོར་ལོ་དེ་ཁོ་རང་གི་ད་ཅིག་གི་རིགས་རྒྱུད་འཁོར་ལོ་ཟེར་ཡག་ཅིག་ཡོད་རེད། འོ་དེ་ འདི་རང་གི་འཁོར་ནས་བསད་པ་ཅིག་མ་གཏོགས་དམག་ལས་རྒྱལ་ར་ཅིག་མ་གཏོགས་ཁྱེད་རང་ཚོའི་མི་ལྔ་གིས་ཞེ་པོ་ཅིག་འཇོན་པོ་རྒོད་པོ་བྱས་པ་ཅིག་ངས་ཅིག་མཐོང་མ་སོང་ཟེར་ལབ་པ་རེད། བྱས་ཙང་དེ་དངོས་ཡོད་གནས་ཚུལ་དེ་ནང་བཞིན་བྱས་ནས། ད་ལྟ་ང་ཚོ་བཙན་བྱོལ་གྱི་གནས་བབ་ལ་ཆ་བཞག་པ་ཡིན་ན་བཙན་བྱོལ་བ་གཞན་དང་མི་འདྲ་བའི་ད་ཤེས་ཡོན་གྱི་ཆ་ནས་འཕྲོད་བསྟེན་གྱི་ཆ་ནས་དཔལ་འབྱོར་གྱི་ཆ་ནས་མི་ཚོའི་འཚོ་བའི་མདུན་ལམ་གྱི་ཆ་ནས་ག་འདྲས་བྱས་པ་ཡིན་ནའི་དཔེར་ན་རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་ང་ཚོ་བཙན་བྱོལ་བ་ཉུང་ཤོས་དེ་རེད། རྒྱ་གར་ནང་ལ་བང་ལ་དེ་ཤི་གི་བཙན་བྱོལ་བ་མང་པོ་ཞེ་པོ་ཡོད་རེད། ཤྲི་ལང་ཀ་གི་བཙན་བྱོལ་བ་མང་པོ་ཞེ་པོ་ཡོད་རེད། ཨབ་གྷ་ནི་སི་ཐན་གི་བཙན་བྱོལ་བ་ལ་ཆ་བཞག་པ་ཡིན་ན་ང་ཚོ་ལས་གྲངས་འབོར་ཞེ་དྲག་མང་གི་རེད། ཡིན་ནའི་དེ་ཚོ་ཚང་མ་ལ་མཐོང་ཡ་ཡོད་མ་རེད། གོ་ཡ་ཡོད་མ་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ལ་དགོན་པ་ཁག་ལ་གཟིགས་དང་སློབ་གྲྭ་ཁག་ལ་གཟིགས་དང་། མཐོ་རིམ་སློབ་གྲྭ་འགྲོ་མཁན་གྱི་སྤྱི་ཚོགས་ལ་གཟིགས་དང་ག་པར་བལྟས་པ་ཡིན་ནའི་མི་འདྲ་བ་ཞིག་ཆགས་ཡ་དེ་རྒྱལ་བ་རིན་པོ་ཆེ་རང་གི་མཚན་གྱི་གཟི་བྱིན་དང་འཕྲིན་ལས་ལ་བརྟེན་ནས་བྱུང་བ་ཞིག་རེད་མ་གཏོགས། མི་གཅིག་གིས་དཀའ་ལས་བརྒྱབ་ནས་འཇོན་པོ་རྒོད་པོ་བཏང་ནས་བྱས་བཞག་པ་ཅིག་མེད་པ་དེ་དངོས་ཡོད་གནས་ཚུལ་རང་རེད། ད་དེ་ཡི་ཁོ་རྗེས་སུ་དཔག་དགོས་ཡ་ཅིག་གང་ཡང་ཡོད་མ་རེད། སྐྱབས་མགོན་རིན་པོ་ཆེའི་མཚན་མེད་པ་བྱས་ནས་ང་ཚོས་ལས་ཀ་བྱས་པ་ཡིན་ན་ག་རེ་ཡིན་ནའི་འགྲུབ་ཡ་མེད་པ་དེ་གཅིག་པ་གཅིག་རྐྱང་རེད། སྐྱབས་བཅོལ་བ་གཞན་པ་ཚོ་ལ་བལྟས་པ་ཡིན་ནའི་ཧ་གོ་གི་རེད། ཁོ་ཚོ་ཡང་དེ་འདྲའི་གི་བསམ་ཚུལ་མེད་པ་དང་དགོས་མཁོ་མེད་པ་དེ་འདྲ་མ་རེད། དེ་བྱེད་ཐུབ་ཀྱི་ཡོད་མ་རེད། བྱེད་མི་ཐུབ་ཡ་དེ་རྒྱ་གར་སྤྱི་ཚོགས་ཀྱི་གནས་བབ་ཀྱི་ཆ་ནས་ཡོད་རེད། རྒྱ་གར་གཞུང་གི་སྲིད་བྱུས་འཛིན་སྟངས་ཀྱི་ཆ་ནས་ཡོད་རེད། རྒྱལ་སྤྱིའི་ཐོག་ནས་ལྟ་སྟངས་ཀྱི་ཆ་ནས་ཡོད་རེད། དེ་ཚོ་ཚང་མ་ལ་དཔེར་ན་ང་ཚོ་བཙན་བྱོལ་བོད་མི་ལ་ཡ་རྒྱལ་སྤྱིའི་ནང་ལ་མཐོང་ར་བ་ག་ཚོད་ཅིག་ཡོད་རེད། རྒྱ་གར་གྱི་སྤྱི་ཚོགས་ནང་ལ་མཐོང་ར་བ་ག་ཚོད་ཅིག་ཡོད་རེད། རྒྱ་གར་གཞུང་གི་ངོས་ནས་དོ་སྣང་ར་བ་ག་ཚོད་བྱེད་ཀྱི་ཡོད་རེད། དེ་ཚོ་ཚང་མ་ལ་རྒྱལ་བ་རིན་པོ་ཆེའི་སྐུ་དྲིན་བརྟེན་ནས་བྱུང་བ་ཅིག་རེད་མ་གཏོགས། གཞན་སུ་གང་གི་འཇོན་དྲགས་ནས་བྱུང་བ་ཞིག་རྩ་བ་ཉིད་ནས་མ་རེད་པ། ང་ཚོ་མི་ས་མ་རི་ལ་ཐོག་མ་སླེབས་པའི་སྐབས་ལ་ཡ། ཁོང་བཟོ་ཁང་བཟང་བོ་ཆེན་མོ་དེ་དུས་མ་སུ་རི་ནས་མི་ས་མ་རི་བོད་མི་སྐྱབས་བཅོལ་བ་གསར་པ་སླེབས་མཁན་དེ་ཚོ་སྐྱབས་མགོན་རིན་པོ་ཆེ་ཆེད་མངགས་ཚུར་བཏང་གནང་ཤག་ད་ཁོ་རང་ཚོ་ཁ་ཤས་ཤིག་དེ་ང་ཚོ་སླེབས་པ་ད་ཉི་མ་གཅིག་དགོང་དག་ཚོགས་འདུ་ཚོགས་ནས་བཟོ་ཁང་བཟང་བོ་ཆེན་མོ་བཀའ་སློབ་གནང་སོང་། ད་ཚང་མས་ཡག་པོ་བྱས་མཐུན་པོ་བྱས་འབྲེལ་ལམ་མཁན་མཉམ་ཆུང་ཚུལ་མཐུན་བྱས་བསྡད་མ་གཏོགས་ང་ཚོའི་གཅིག་གི་ལབ་རྒྱུ་གླེང་རྒྱུ་ཞིག་ཆགས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་མཚན་ཤས་འགྲོ་ས་རེད་ད། གང་ཡིན་ཟེར་ན་ང་ཚོ་མ་སུ་རི་ནས་ཚུར་ཐོན་བྱས་འགྲོ་འགྲོ་ནས་མ་ས་མ་རི་མ་སླེབས་བར་དུ་རི་ལི་ནང་ལ་ཉིན་མཚན་30ཅིག་ཡོང་པ་ཡིན། མི་ཚང་མ་ལོག་གིས་བོད་པ་རེད་ཟེར་ལབ་གི་མི་འདུག་ད། ཏཱ་ལའི་བླ་མའི་མི་འགྲོ་གི་འདུག་ཏཱ་ལའི་བླ་མའི་མི་འགྲོ་གི་འདུག་ང་ཚོས་ངོས་འཛིན་བྱེད་སྟངས་དེ་ཏཱ་ལའི་བླ་མའི་མི་ལ་ཡ་ངོས་འཛིན་བྱེད་ཀྱི་འདུག་བ། བྱས་ཙང་ང་ཚོ་ཅིག་ཡག་ག་བྱུང་ན་སྐྱབས་མགོན་རིན་པོ་ཆེ་མཚན་བཏོན་འགྲོ་ཡག་དང་ང་ཚོ་སྡུག་ག་བྱས་པས་སྐྱབས་མགོན་རིན་པོ་ཆེ་མཚན་སྨད་འགྲོ་ཡག་རེད་ཟེར་ཁོང་དེ་འདྲ་གསུངས་སོང་། དེ་ང་ད་ལྟ་ཡང་དྲན་བསྡད་ཀྱི་འདུག་བྱས་ཙང་ད་ལྟ་ཡང་ང་ཚོ་བོད་མི་ལ་ལྟ་སྟངས་ར་བ་དེ་སྐྱབས་མགོན་རིན་པོ་ཆེ་མཚན་ཐོས་མ་མྱོང་མཁན་ཅིག་ཡོད་མ་རེད། བོད་མིའི་མིང་གོ་མ་མྱོང་མཁན་མང་པོ་ཡོད་ཀྱི་རེད། དེ་ཚོ་ཚང་མ་ལོག་གི་རྒྱལ་བ་རིན་པོ་ཆེའི་མི་མང་བསམ་པ་ར་བ་ཅིག་དེའི་ངོས་ནས་ང་ཚོར་མཐོང་ཆེན་རག་གི་ཡོད་རེད་མ་གཏོགས་དེ་མིན་པ་ཡིན་ན་གལ་ཡོང་ཡ་ཁག་པོ་རེད་བ། སྐྱབས་བཅོལ་བ་ཅི་འདྲ་ཅིག་བཟུང་བྱས་ན་བརླག་འགྲོ་གི་རེད་བསམ་གྱི་འདུག་གོང་ས་མཆོག་དགུང་ལོ་མཐོ་པོ་ཞེ་དྲག་ཕེབས་ཡོད་རེད། འདས་པའི་ལོ་ལྔ་དྲུག་ནང་ལོགས་ཞུ་དགོས་རེད་པ། ད་ཕྱི་རྒྱལ་གསར་འགོད་པ་རེད། ཁོ་རང་ཚོའི་གི་རེད། ཨ་ནི་ལྷག་པར་དུ་ད་རྒྱ་ནག་གཞུང་ནས་ད་ཐོབ་ཐང་ཡོད་མདོག་མདོག་བྱས་གཅིག་དེ་ཨ་ནི་གོང་ས་མཆོག་གི་ཡང་སྲིད་ཐོག་ལ་ཡ་ཆགས་བསྡད་ཀྱི་ཡོད་རེད། རིན་པོ་ཆེ་སྐུ་སྒེར་ངོས་ནས་གོང་ས་མཆོག་གི་ཡང་སྲིད་ཐོག་ལ་ཡ་ཨ་ནི་དགོངས་པ་བཞེས་ཕྱོགས་ག་འདྲ་ཡིན་ན། ལྷག་པར་དུ་བོད་མི་རིགས་གཅིག་དང་རྒྱལ་དབང་གི་ཡང་སྲིད་བར་ལ་ཡ་ཨ་ནི་འབྲེལ་བའི་སྐོར་ལ་ཡ་གསུང་རོགས་གནང་ཞུ་གི་ཡིན། སྐྱབས་མགོན་རིན་པོ་ཆེའི་ཡང་སྲིད་སྐོར་ལ་2011གི་ལོ་ལ་སྐྱབས་མགོན་རིན་པོ་ཆེ་རང་གིས་རྒྱ་ཁྱབ་རྒྱལ་ཡོངས་ཀྱི་ནང་ལ་གསལ་བསྒྲགས་ཅིག་གནང་ཡོད་རེད། དེ་གསལ་བསྒྲགས་དེ་ཡིག་ཆ་དེ་མི་མང་གི་མིག་ལམ་ལ་ཡོད་རེད། དེ་གསང་བ་གང་ཡང་མ་རེད། དེ་ནང་ལ་སྤྱི་བཏང་བླ་མ་ཡང་སྲིད་ཀྱི་བྱུང་ཚུལ་ག་འདྲ་ཡིན་པ། ཨ་ནི་དེ་དང་ཁྱད་པར་དུ་རྒྱལ་བ་སྐུ་ཕྲེང་དང་པོ་ནས་བྱས་ནས་རྒྱལ་བ་སྐུ་ཕྲེང་14བར་དུ་ཡང་སྲིད་རིམ་པ་ག་འདྲས་སུ་བྱོན་པ། ཨ་ནི་དེ་ཚོ་ངོས་འཛིན་བྱེད་སྟངས་ག་འདྲས་སུ་ཡིན་པ། བཅས་དེ་ཞིབ་ཚགས་པོ་བྱས་ནས་གསལ་བསྒྲགས་གནང་བའི་ཐོག་ལ་ཡ། ད་དགུང་ལོ་84ལ་ཕེབས་པའི་སྐབས་ལ་ཡ། ཨ་ནི་རྒྱལ་བ་སྐུ་ཕྲེང་15པ་དགོས་དང་མི་དགོས་དེ་ཐག་གཅོད་ཅིག་གནང་གི་ཡིན། དེ་ཐག་གཅོད་གནང་ཡ་དེ་བོད་མི་མང་གཙོ་བོར་བྱས་པའི་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་བློ་གཏད་ཡོད་མཁན་གྱི་མང་ཚོགས་ངོས་ནས་བྱེད་དགོས་ཀྱི་རེད། གལ་སྲིད་སྐུ་ཕྲེང་15པ་དགོས་མཁོ་མེད་པ་དེ་འདྲ་ཡིན་པ་ཡིན་ན། ཨ་ནི་རྒྱལ་བ་སྐུ་ཕྲེང་14པ་དེ་རྒྱལ་བ་སྐུ་ཕྲེང་མཐའ་མ་ལ་ངོས་འཛིན་བྱས་ནས་མཇུག་སྡོམ་ཡག་རེད། གལ་སྲིད་སྐུ་ཕྲེང་15པ་ཅིག་ཕེབས་དགོས་ཡག་གི་དགོས་མཁོ་ཡོད་པ་ཡིན་ན། ཨ་ནི་དེ་ཕེབས་ལུགས་ཕེབས་སྟངས་ངོས་འཛིན་བྱེད་སྟངས་དེ་ཚོ་ཚང་མ་ལོ་སྐྱབས་མགོན་རིན་པོ་ཆེས་གསལ་པོ་བྱས་ནས་ལམ་སྟོན་གནང་གི་ཡིན་ཟེར་ནས་གསུངས་ཡོད་རེད། དེ་ཡིན་ཙང་ད་ད་ལྟ་དགུང་ལོ་82ལ་ཕེབས་པ་རེད། ལོ་གཉིས་ཀྱི་རྗེས་ལ་ངེས་པར་དུ་སྐྱབས་མགོན་རིན་པོ་ཆེ་རང་གི་ངོས་ནས་འདི་ཐོག་ལ་གསལ་པོ་བྱས་བཀའ་གནང་གི་རེད། དེ་ཡིན་ཙང་ད་ལྟ་ང་ཚོ་དྲི་བ་བྱེད་དགོས་ཡ་ད་ཅིག་ཡ་དེ་སྐོར་ལ་ཡ་བགྲོ་གླེང་མང་པོ་བྱེད་དགོས་ཡ་ད་གཏམ་བཤད་མང་པོ་བྱེད་དགོས་ཡ་ག་གེ་མི་འདུག་བསམ་འདུག་སྐྱབས་མགོན་རིན་པོ་ཆེ་གསལ་བསྒྲགས་དང་པོ་དེ་གནང་གྲུབ་པ་རེད། གསལ་བསྒྲགས་དང་པོའི་ནང་ལ་ཡ་གསལ་བསྒྲགས་གཉིས་པ་དེ་ཡོང་ནི་ག་དུས་ཡོང་གི་ཡིན་པ་དང་ག་འདྲས་ཡོང་གི་ཡིན་པ་དེ་གསལ་པོ་ཞེ་པོ་ཅིག་བཀོད་གནང་ཡོད་རེད། དེ་ཡིན་ཙང་དེ་ལ་སྒུག་རྒྱུ་རེད་བསམ་གྱི་འདུག་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཁོ་ཚོ་ལ་དབང་ཆ་ཡོད་ཟེར་ཡ་དེ་སྐྱག་རྫུན་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ན་རིམ་ངོས་འཛིན་བྱེད་ཡ་ལ་ཡ་ག་གེ་དབང་ཚད་འདས་པའི་བྱུང་རབས་ཀྱི་ཆ་ནས་ཡོད་མ་རེད། ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་ང་ཚོ་མཆོད་ཡོན་གྱི་འབྲེལ་བ་ཡོད་པའི་སྐབས་ལ་ཡ་གསེར་བུམ་དཀྲུག་ཡག་གི་གོ་སྐབས་གཉིས་ཡིན་ན་གསུམ་ཡིན་ན་བྱུང་བ་རེད། དཔེ་ཆའི་གོ་སྐབས་གཉིས་ཡིན་པ་འདྲ། སྐུ་ཕྲེང་14གི་ནང་ནས་གསེར་བུམ་དཀྲུགས་པ་དེ་ཐེངས་གཉིས་མ་གཏོགས་བྱུང་ཡོད་མ་རེད། དེའི་སྐབས་ལ་རྒྱ་མི་ཨམ་བན་གྱིས་གསེར་བུམ་དཀྲུག་ག་ལ་ཡོང་པའི་གནས་སྟངས་ཅིག་རེད། ཡིན་ནའི་རྒྱ་མི་ཨམ་བན་གསེར་བུམ་དཀྲུག་ག་ཡོང་མཁན་གྱི་དེ་ནང་ལ་མི་གཅིག་རེད་མ་གཏོགས་པའི་གསེར་བུམ་དཀྲུག་ཡག་གི་ལས་རིམ་བྱས་ཏེ་ཆོས་དང་མཐུན་པའི་དེ་བྱས་ཡ་རེད། དེ་ལ་ཡ་རྒྱ་ནག་གཞུང་གིས་གསེར་བུམ་ནང་ལ་འདི་བླུགས་འདི་མ་བླུགས་ཟེར་ཡག་གི་དབང་ཚད་དེ་འདྲ་ག་གེ་ཡོད་མ་རེད། འདས་པའི་བྱུང་རབས་ལ་བྱུང་ཡོད་མ་རེད། རྒྱལ་བ་སྐུ་ཕྲེང་14པ་ངོས་འཛིན་བྱས་པའི་སྐབས་ལ་ག་གེ་བྱུང་ཡོད་མ་རེད། རྒྱལ་བ་སྐུ་ཕྲེང་13པའི་ངོས་འཛིན་བྱས་པའི་སྐབས་ལ་གསེར་བུམ་དཀྲུགས་ཡོད་མ་རེད། དེ་འདྲ་ཡིན་ཙང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་རྒྱལ་བ་རིན་པོ་ཆེ་ངོས་འཛིན་བྱེད་ཡ་ལ་ཡ་དབུས་གཞུང་གི་དབང་ཚད་ཡོད་ཟེར་ཡ་དེ་གཞི་རྩ་ཁྱོན་ནས་མེད་པའི་སྐྱག་རྫུན་རྐྱང་རྐྱང་ཅིག་རེད། དེ་འདྲ་ཡིན་ཙང་དེ་ཙམ་དུ་མ་ཟད་པའི་ད་ལྟའི་གནས་སྐབས་ལ་བོད་ཀྱི་ནང་ལོགས་ལ་ཡ་བླ་སྤྲུལ་ངོས་འཛིན་བྱེད་ཕྱོགས་དང་དེ་ཚོའི་ཐོག་ལ་ཁྲིམས་གཞི་བཟོ་ཡ་དང་དེ་ཚོའི་ཐོག་ལ་ཡ་ཅིག་ཐེ་ཇུས་བྱེད་ཡ་དེ་བྱས་ཏེ། དངོས་གནས་བྱས་པ་ཡིན་ན་ད་མི་གད་མོ་ཤོར་ཡག་གི་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། ཕྱོགས་གཅིག་ནས་ཁོ་ཚོ་གུང་ཁྲན་རིང་ལུགས་པ་ཡིན། སྐྱེ་བ་སྔ་ཕྱི་ངོས་ལེན་བྱེད་ཀྱི་མེད་ཟེར་ཏེ་ཕྱོགས་གཅིག་ནས་དེ་ལབ་ཀྱི་ཡོད་རེད། ཕྱོགས་གཅིག་ནས་སྐྱེ་བ་སྔ་ཕྱི་ངོས་ལེན་ཡོད་མཁན་གྱི་བླ་མ་ངོས་འཛིན་བྱེད་མཁན་དེ་ཚོ་ལ་ཡ་ཁོ་ཚོས་ཇུས་གཏོགས་བྱེད་ཀྱི་ཡིན་ཟེར་བ་རེད། སྐྱེ་བ་སྔ་ཕྱི་ལ་ངོས་ལེན་མེད་པ་ཡིན་ན་ཁོ་རང་ཚོའི་ངོས་ནས་གལ་སྲིད་ལབ་པ་ཡིན་ན་ཡང་སྲིད་ངོས་འཛིན་བྱེད་ཆོག་གི་མ་རེད་ཟེར་ལབ་པ་ཡིན་ན་ད་འདྲ་པོ་ར་བྱེད་པ་རེད། ཁོ་རང་ཚོ་ལྟ་བ་མཐུན་པ། ཡང་སྲིད་ངོས་འཛིན་བྱེད་ཆོག་གི་རེད། ང་ཚོས་བཀའ་འཁྲོལ་དགོས་རེད། ང་ཚོས་བཀའ་འཁྲོལ་ནས་ནི་ང་ཚོས་དེ་ནང་ལ་ཡ་ངོས་འཛིན་བྱེད་སྟངས་བྱེད་ཀྱི་རེད་ཟེར་དུས་སྐབས་ལ་སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་ཅིག་གིས་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཅིག་གི་ལས་དོན་གྱི་ཐོག་ལ་ཐེ་ཇུས་བྱེད་ཡ་དེ་ཧ་ལས་པའི་ག་རེ་ཟེར་དགོས་རེད། ད་ཅིག་གི་ཡ་མེད་དང་ཚུལ་མེད་ཅིག་རེད་ལ། ཨ་ནི་སུ་གང་གིས་དེ་ལ་ཡིད་ཆེས་ཆ་འཇོག་བྱེད་ཐུབ་ཡ་ཚད་འཛིན་གང་ཡང་མེད་པ་ཆགས་འགྲོ་གི་རེད་པ། ལྷ་དང་བླ་མའི་ལུང་བསྟན་ནང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དམའ་མཐའ་ལ་ཡ་ད་དགུང་ལོ་113བཞུགས་ཡས་ཀྱི་ལུང་བསྟན་ཡོད་དུས་སྒང་ལ་ཡ། སྤྱི་བཏང་བཤད་སྲོལ་ལ་ཡ་རྒྱལ་བ་དགྱེས་པའི་མཆོད་སྤྲིན་ཡག་ཤོས་ད་བཀའ་བཞིན་སྒྲུབ་ཡས་རེད་གསུང་གི་ཡོད་རེད། རིན་པོ་ཆེ་སྐུ་སྒེར་ངོས་ནས་ད་རིང་སང་ཉིན་དུས་ཚོད་ཀྱི་འགྱུར་བ་ལ་གཞིགས་པའི་གི་ད་རྒྱལ་བའི་བཀའ་སྒྲུབ་ཡས་ཀྱི་ཛ་དྲག་ཆེ་ཤོས་ཅིག་ཡང་ཅིག་དགོངས་གནང་ཡས་དེ་འདྲ་ག་ཡོད་ན། ད་ལྟའི་གནས་སྐབས་ལ་རྒྱལ་བའི་བཀའ་སྒྲུབ་ཡས་ཀྱི་ཛ་དྲག་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེའི་ཐུགས་ཀྱི་བཞེད་དགོངས་ག་རེ་ཡོད་པ་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། སྐྱབས་མགོན་རིན་པོ་ཆེའི་ཐུགས་ཀྱི་བཞེད་དགོངས་གསལ་པོ་བཟོས་གནང་ཡོད་རེད། རྒྱལ་བ་རིན་པོ་ཆེས་ཐུགས་བསྐྱེད་དམ་བཅའ་གསུམ། འཛམ་རི་བཞི། འཛམ་རི་གསུམ་བྱས་ནས་གསུང་གི་ཡོད་རེད། ད་གསུམ་དེ་གཙོ་བོ་རབ་ཅིག་རེད། ད་ཐུགས་བསྐྱེད་དམ་བཅའ་གསུམ་པོ་དེའི་ནང་ནས་འགྲོ་བ་མི་གཅིག་ཡིན་པའི་ཆ་ནས་འགྲོ་བ་མིའི་བཟང་སྤྱོད་ཡར་རྒྱས་བཏང་ཡ་ཟེར་ཡ་དེ་ལ་ཡ་ང་རང་ཚོས་བཟང་སྤྱོད་ཡག་པོ་བྱེད་ཡ་དང་བཟང་སྤྱོད་དང་འགལ་བའི་ལས་ཀ་མི་བྱེད་ཡ། བོད་མི་གཅིག་ཡིན་ཕྱིན་ཆད་རྒྱལ་བ་རིན་པོ་ཆེ་ལ་ཡ་ཡིད་ཆེས་བློ་གཏད་དད་པ་ཞུ་མཁན་གཅིག་ཡིན་ན་རང་གི་བཟང་སྤྱོད་མ་ཉམས་པ་བྱེད་དགོས་ཡ་དེ་གལ་ཆེན་པོ་གཅིག་རེད། རང་གི་བཟང་སྤྱོད་མ་ཉམས་པ་བྱེད་པའི་ཐོག་ལ་ཡ་མི་གཞན་ལ་ཡང་བཟང་སྤྱོད་ཀྱི་ཐོག་ལ་ཁྲིད་ཐུབ་ཡ་གི་ཐབས་ཤེས་བྱས་པ་ཡིན་ན། ད་དེ་བཀའ་བཞིན་སྒྲུབ་པའི་མཆོད་པ་མཉེས་ཡ་ཅིག་ཆགས་ཀྱི་ཡོད་རེད། ལྷག་པར་དུ་དེང་རབས་ཀྱི་ཤེས་ཡོན་གྱི་ནང་ལོགས་ལ་ཡ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་གནས་སྟངས་དེ་སྐྱབས་མགོན་རིན་པོ་ཆེའི་གདམས་ངག་གི་གཙོ་བོ་རབ་ཅིག་རེད། དེ་ཚོ་ལ་སློབ་སྦྱོང་བྱེད་ཡ་དང་རང་གི་ཉམས་ལེན་བྱེད་ཡ། རང་གི་ཉམས་ལེན་མ་བྱས་པ་ཡིན་ན་མི་ལ་བཤད་ནས་ཕན་ཐོགས་ཀྱི་མ་རེད་ལ་བཀའ་སྒྲུབ་པ་བྱེད་འགྲོ་གི་མ་རེད་པ། གཙོ་བོ་དེ་རང་རང་སོ་སོས་ཉམས་ལེན་བྱེད་ཡ། ཨ་ནི་དེའི་ཐོག་ལ་ཡ་གཞན་ལ་ཁྱབ་སྤེལ་བྱེད་ཐུབ་ཡ་བྱེད། ཨ་ནི་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ཆོས་པ་ཡིན་པའི་ཆ་ནས་ཆོས་ལུགས་མཐུན་སྒྲིལ། དེ་ཡིན་ཙང་ཆོས་ལུགས་ཕན་ཚུན་ལ་ཡ་ཆགས་སྡང་ཕྱོགས་རིས་མི་ཡོང་ཡ། རང་རང་སོ་སོ་ཆོས་ཡོད་མཁན་ཅིག་ཡིན་པ་ཡིན་ན། ཆོས་ལུགས་རིས་མེད་ལ་དད་པ་བྱེད། སོ་སོའི་ཆོས་དེ་ཡག་པོ་ཅིག་ཉམས་ལེན་བྱེད། རང་ཆོས་ལ་ཡིད་ཆེས་མེད་མཁན་ཅིག་ཡིན་པ་ཡིན་ན་ཡང་ཆོས་ལུགས་ནང་ཕན་ཚུན་ཅིག་གི་འཐེན་འཁྱེར་དང་ཆགས་སྡང་མི་ཡོང་ཡག་གི་དོན་དག་ལ་ག་རེ་བྱེད་ཡག་འདུག་བལྟས་ནས་འགྲོ་དགོས་ཡ། འདི་ང་ཚོ་བོད་མི་ཅིག་ཡིན་པའི་ཆ་ནས་དེ་བས་ཀྱང་གལ་ཆེ་བ་ཆགས་ཀྱི་ཡོད་རེད། དེ་ནས་གསུམ་པ་དེ་བོད་མི་མང་གི་བདེ་དོན་འདི་རེད། བོད་ཀྱི་གནད་དོན་སེལ་ཡ་དེ་རེད། ད་དེ་ནང་ལ་ཡ་བོད་རིགས་ཡོངས་རྫོགས་དམ་ཚིག་རྡོག་རྩ་གཅིག་སྒྲིལ་ཡོང་ཡ། ལུང་ཚན་དང་ཆོས་ལུགས་དང་ཆོལ་ཁའི་དབང་གིས་འཐེན་འཁྱེར་མི་ཡོང་ཡ། ད་དེ་ཞེ་དྲག་གི་ང་ཚོ་གལ་ཆེན་པོ་ཅིག་རེད་བསམ་འདུག་ད་ད་ལྟ་ང་ཚོ་སེམས་ཁྲལ་ཆེ་ཤོས་ར་བ་དེ་ལ་ཡ་བཟང་སྤྱོད་ཉམས་ཆག་འགྲོ་ཡ་དང་ཆོལ་ཁའི་ ཕྱི་འབྲེལ་གྱི་གནས་བབ་དེ་ཉམས་ཆག་ཕྱིན་པ་ཡིན་ན། ཨ་ནི་དངོས་གནས་ཕྱོགས་གཅིག་ནས་བོད་མི་སྤྱི་མཐུན་གྱི་བསོད་ནམས་ཟད་ཡ་དང་། ཕྱོགས་གཞན་པ་ཞིག་ནས་རྒྱལ་བ་རིན་པོ་ཆེ་ཐུགས་ཕམ་ཡོང་ཡ། འོ་དེ་འདྲ་བྱུང་པ་ཡིན་ན་ཨ་ནི་ཏན་ཏན་སྐྱབས་མགོན་རིན་པོ་ཆེའི་སྐུ་ཚེ་ལྷ་དང་བླ་མའི་ལུང་བསྟན་ཡོད་པ་ནང་བཞིན་བཞུགས་ཐུབ་འགྲོ་ཡོད་མེད། ད་དེ་གནས་ཆུང་གི་བཀའ་ལུང་ནང་ལ་གསལ་པོ་ཞེ་དྲག་རེད། བཞུགས་ཡག་གི་ཞལ་བཞེས་ཡོད་དེ། དེ་བཞུགས་ཐུབ་དང་མ་ཐུབ་དེ་བོད་མི་མང་གི་བྱེད་སྟངས་དང་སྤྱི་མཐུན་གྱི་བསོད་ནམས་དམ་ཚིག་ལ་ཡ་རག་ལས་ཀྱི་རེད་ཟེར་ནས་ཐེངས་མང་པོ་ང་ཚོ་བཀའ་ཤག་ཡོད་པའི་སྐབས་ལ་ཐེངས་མང་པོ་གསུངས་སོང་། དེ་ཡོངས་ཁྱབ་གསལ་བསྒྲགས་ནང་ལ་ཕྱིན་ཡོད་རེད། དེ་ཡིན་ཙང་ད་ད་ལྟ་ང་ཚོས་དམིགས་ཀྱིས་བཀར་ནས་བྱེད་ཡག་ལ་ཡ་རྒྱལ་བ་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་གསུམ་པོ་དེ་དང་མ་འགལ་བ་ཅིག་དང་། ཐུགས་བསྐྱེད་དམ་བཅའ་གསུམ་པོ་དེ་ལ་ཡ་མཐུན་འགྱུར་ག་ཚོད་སྒྲུབ་ཐུབ་ཡག་ཅིག་སྒྲུབ་ཐུབ་པ་ཡིན་ན། དེ་རྒྱལ་བ་གཉིས་པའི་མཆོད་སྤྲིན་དང་བོད་སྤྱི་མཐུན་གྱི་བསོད་ནམས་བསགས་ཡག་དེ་འདྲ་བྱུང་བ་ཡིན་ན་ཏན་ཏན་ད་ལྷ་དང་བླ་མའི་ལུང་བསྟན་ནང་བཞིན་བཞུགས་ཐུབ་ཡག་གི་རེ་བ་ཏན་ཏན་ཡོད་རེད། སྐྱབས་མགོན་རིན་པོ་ཆེ་དེ་བཞུགས་ཡག་གི་དགོངས་གཞི་དང་ཐུགས་བསྐྱེད་ཏན་ཏན་ཡོད་རེད་བསམ་གྱི་འདུག། མཐའ་མ་དེ་ལ་ཡ་རིན་པོ་ཆེ་མཆོག་ད་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་82ལ་ཕེབས་པའི་འཁྲུངས་སྐར་ཆགས་ཀྱི་ཡོད་དུས། རིན་པོ་ཆེ་སྐུ་སྒེར་ནས་༸གོང་ས་མཆོག་ལ་ཡ་ཨ་ནི་འཚམས་འདྲི་རིགས་ཡོད་ན་དེ་བཀའ་འདྲི་ཞུ་གི་ཡིན། སྐྱབས་མགོན་རིན་པོ་ཆེ་ལ་འཚམས་འདྲི་ཞུ་ཡ་ཟེར་ཡ་དེ་ང་ཚོ་བོད་པའི་ལུགས་སྲོལ་བྱས་པ་ཏོག་ཙམ་ཧམ་པ་ཚ་དྲགས་པའི་བཟོ་འདྲ་ཅིག་རེད། ད་ཡིན་ནའི་ད་རེས་སང་ཉིན་རྒྱལ་སྤྱིའི་ནང་ལོགས་ལ་ཡ་འཚམས་འདྲི་ཞུ་ཡག་གི་ལམ་སྲོལ་ཅིག་ཡོད་པ་ཡིན་ཙང་། ངས་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས་འཚམས་འདྲི་ཞུ་བ་དང་ཆབས་ཅིག་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཡུན་དུ་བརྟན་པ་དང་ཐུགས་བསྐྱེད་དམ་བཅའ་གང་ཡོད་པ་ཅིག་དེ་ལྷུན་གྱིས་འགྲུབ་པའི་གསོལ་འདེབས་དང་སྨོན་ལམ་ཞུ་ཡ་ཡིན། ལགས་སོ། རིན་པོ་ཆེ་མཆོག་ནས་ད་རིང་ང་ཚོ་རླུང་འཕྲིན་ཁང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་82ལ་ཕེབས་པའི་སྐུའི་འཁྲུངས་སྐར་དང་བསྟུན་བྱས་སྐུའི་མཛད་རྗེས་སྐོར་ལ་ཡ་ཨ་ནི་བཅར་འདྲི་ཞུ་ཡའི་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ།